ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་ད་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་འགྲོ་དེ། ར་མེན་ཅེ་ལེན་ཇི། མ་རེད་ད་མ་རེད་ད། ར་མེན་ཅེ་ལེན་ཇི་རོགས་མ་རེད་ད། ཚེ་མོ་ལགས་ར་མེན་ཅེ་ལེན་ཇི་མ་རེད། ཁ་སང་ང་ཚོ་དེ་ང་རང་གཉིས་དེ་རྟ་དབང་ཕྱོགས་ལ་འཁྱམ་འཁྱམ་དང་དེ་གནས་མཇལ་འགྲོ་སོང་ཨ། གནས་མཇལ་ད་དྲང་པོ་ཤོད་འདི་འགྲོ་ཆ་རེད་ད། ཕྱིས་སུ་ད་གནས་ཡོད་རེད་ལབ་ནས་ཧ་གོ་ནས་ང་ཚོ་ད་གནས་མཇལ་ག་འགྲོ་རེད་དེ། གཞན་པ་ང་ཚོ་འཁྱམ་འཁྱམ་རང་རེད་རོ། ཨ་ནི་ཕར་ལ་ད་གནས་འགྲོ་མཇལ་ཡག་པོ་ར་འདི་ཕྱིན་མིན་ད། མི་མང་པོ་སྐད་ཆ་དྲིས་འདུག་ར། རྟ་དབང་ང་ཚོའི་ཨེགས་པི་རི་ཡན་སི་ག་འདྲ་བྱུང་སོང་། རྟ་དབང་ལ་ད་ག་འདྲ་འདུག་ས་ཆ་ག་འདྲ་འདུག་ཨ་ནི་རྟ་དབང་ལ་མི་ག་འདྲ་འདུག་ཨ་འདྲ་འདུག་སྐད་ཆ་དྲིས། ད་ཨ་ནི་འདི་སྐོར་ལ་ཨེགས་པི་རི་ཡན་སི་ཏིག་ཙམ་སྐད་ཆ་བཤད་དགོས་དྲན་སོང་། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་ངའི་བརྙན་ཐུང་ཁྱེད་ཚོ་ཐེངས་མ་དང་པོ་ལྟ་གི་ཡོད་ན་ད་ལྟ་རང་འགྲོ་ནས་ད་ལྟ་རང་སབ་སི་ཀ་རེབ་བྱེད་རོགས་གྱིས། ཡ་ཨ་ནི་ཁྱོད་རང་ལབ་ད། རྟ་དབང་ང་ཚོའི་ཨེགས་པི་རི་ཡན་སི་ག་འདྲ་བྱུང་སོང་། ཁྱོད་ལབ་ད། ལབ་ད། ང་ནི་དཔེ་སྐྱིད་པོ་བྱུང་སོང་། མ་རེད་སྐྱིད་པོ་ད་བྱུང་སོང་ཡིན་ནའི་ད། ཕ་མི་དེ་ཚོ་ག་འདྲ་འདུག་མི་དེ་ཚོ་ད་ཡོད་ཡག་པོ་འདུག་ཡོད་ཡག་པོ། ཨ་ནི་ཡོ། ཆོས་སེམས་ཆེན་པོ་འདུག་ཨ་ནི་ག་རེ་ཟ་སྐད་ཆ་བཤད་སྟངས་ག་རེ་ཡིན་ན་དཔེ་ཕ་རེན་ལི་འདུག་ཡག་པོ་དཔེ་འདུག་ར། སྣང་བ་དཔེ་འགྲོ་སོང་ཨ་ནི་ཡ། རེད་ད་འདི་ད། ཨ་ནི། སྦོམ་ལྡི་ལ་ནི་ཚང་མ་ཕ་སྦོམ་ལྡི་ལ་དང་ཨ་ནི་རྟ་དབང་དང་ཚང་མ་གཅིག་པ་རེད། ཁོང་ཚོ་སྐད་གཅིག་པ་རེད་ཤག་ཡ། ཨ་ནི། མོན་པ་རེད་འདུག་ར་ཚང་མ། མི་དཔེ་ཡག་པོ་མཐོང་སོང་ང་། ཡག་པོ་དཔེ་འདུག་སྐད་ཆ་བཤད་སྟངས་དང་ག་རེ་ཡིན་ན། ཨ་ལེ། སྐད་ཆ་ཅིག་ལབ་དགོས་ར། ཆོབ་སི་དགའ་ཡོད་ར་ང་། མོ་འདི་གི་ལ་ཤོང་ལ་ད། ང་ཚོ་ཡ། རྟ་དབང་ལ་སླེབས་ར་ཡ། རྟ་དབང་ལ་སླེབས། ནེག་སི་ཌེ་ལ་ང་ཚོ་འཆམ་འཆམ་འགྲོ་ར། ག་ས་མ་དུ་རི་ལེག་དང་ཚང་མ་འགྲོ་ར། ཡ། ང་ཚོ་ད་ང་རང་གཉིས་གཅིག་པུ་ར། ཨ་ནི་མོ་ཊ་རི་ཛབ་ཕྱིན་འགྲོ་ན་ཡང་གོང་ཆེན་པོ་དཔེ་ལ་ཡིན་འདུག་ར། རེད་ཨང་། ཨ་ནི་ང་གཉིས་ཌི་སའིཌ་བྱས་པ། སྦག་སྦག་ལ་འགྲོ་དགོས་ལ་ནི་ཡ། ཡ། སྦག་སྦག་ཅིག་གཡར་རོགས་བྱེད་ས། ང་ཚོ་འདི་ཧོ་ཊེལ་ག་ཅིག་བདག་པོ་དེ་ཡ། ཁོང་འདི་ཁོ་ལ་གཡར་རོགས་བྱེད་ས། ཁོ་ཡག་པོ་དཔེ་འདུག་སྙིང་རྗེ། ཨ་ང་གཉིས་ཞོགས་ཀས་འགྲོ་ར་ཤིག་རྒྱའོ། མི་ཚང་མ་འགྲམ་ལ་ཡ། མི་ཚང་མ་འགྲམ་ལ་ཡ་ལམ་ཁ་ལ། གར་བསྡད་ཡ་ཆེ། ཨ་མི་ལ་སྐད་ཆ་དྲིས་ཁོ་ཡི་ཡ། हाँ भैया ये कैसे चलाते हैं ལབ་ཟེར་བ། पैर को ये इसको ब्रेक को कैसे दबाते हैं ལབ་ཟེར། ད་ཁ་ཅོ་བསམ་སོང་ང་ད་ཡ་ཤིག་ཡ་ཡོད་ཤེས། ང་ད་ཁ་ཅོ་ར། ད་ངས་གྲོང་གཙང་མ་ཕྱིན་ཤོག་ང་ཚོ་རྟ་དབང་ལ་སླེབས་ད། ཁ་ཤས་དྲན་ཡོད་ཟེར། ད་དཔེ་འགྲོ་སོང་ཆེན་པོ་བཏང་ནས་འདི་བསྡད་ཡོད་ཟེར་ལབ་མི་འདུག་རུམ་ལ་སྒོར་མོ་ང་ཚོ་སྒོར་མོ་800། ང་ཚོ་ཉི་མ་དང་པོ་དེ་དུས། སྒོར་མོ་800་རུམ། རུམ་དཔེ་འདི་འདུག་ག་ལ་བ་རེད། ཁྲའི་རི། ཁ་ལོ་ཆུང་ཆུང་འདུག་ར། རུམ་ཆུང་ཆུང་བྱས་ཡ་དེ་ཅིག་དེ་ཞག་ཟན་ཕོག་བསྡད་ཀྱི་རུ་ཡ། ཉི་མ་དང་པོ་དེ་དྲང་པོ་ཤོད་ར་རུམ། ཨེགས་པི་རི་ཡན་སི་སྐྱིད་པོ་བྱུང་མ་སོང་ཡ། ཡིན་ནའི་ལབ་མེད་ད་ཡ། ང་ཚོ་ད་ང་ཚོ་དཔེ་ཆ་ཡ་དེ་དེ་གར་ས། ལྕགས་པོ་བྱེད་ཀྱི་ཐབས་ཤེས་ཆེན་པོ་ད་གོང་ཁེའུ་ག་ལ་སྐྱིད་པོ་བཏང་ཡ་ཡོད། ད་མི་ཌལ་ཀི་ལ་སི་ད་མི་ཚང་མ་འདི་འགྲོ་ར། འོ་འདི་འགྲོ། ཡང་རུམ་གཅིག་ལ་གཅིག་ཡ་རྒྱག་ཚོད་ཡོད་ར། སྒོར་མོ་2000་3000་འགྲོ་སྤྲད་ན་ད་རུམ་ཨ་མ་སྨྱོན་པ་འགྲོ་སྐྱིད་པོ་དཔེ་བསྡད་འདུག་ཡ། རུམ་གཅིག་ལ་གཅིག་ཡ་འདི་འདུག་ཡིན་པ་ན་ང་ཚོ་དང་པོ་དེ། ང་ཚོ་ངའི་བརྙན་ཐུང་ལྟ་ཡིན་ན་ཁྱོད་ཚོ་ཟེར་ཡོད་ཀྱི་རེད་ཡ། བླ་མ་ལ་དེ་རྒན་ལགས་ཅིག་མཐོང་སོང་ཨ། རྒན་ལགས་དེ་ཡི་སྙིང་རྗེ། གང་སླ་མི་འདུག་ཡ། རུམ་དཔེ་ཁེ་དབང་རེ་རེ་ལས་འདུག་ཡ། རྒན་ལགས་ཀྱི་ད་བསྡད་ས་གཡས་གཡོན་དེ་དགོན་པ་གྲྭ་ཚང་གཡས་གཡོན་ལ་ཡ། པཱ་ལ་སྒོར་མོ་600་500་འདི་ལ་རག་གི་རེད་ལབ་ཀྱི་ར། ཨ་ནི་ང་ཚོ་ཉོབ་སེ་ཡང་ཕ་ནི་མ་ཡང་དེ་ཅ་སང་པོ་བྱེད་རེད་བསམ་སེ་མི་འདུག་མར་ཀེཊ་ནས་ཐར་ཡོད་དུས་མི་འདུག་འགྲོ་ད་ཉུང་མེད་ས་ཆ་སྐོར་ལ་ཨའི་ཌི་ཡ་ཞེ་དྲག་ཡོད་མ་རེད་དེ་ཡིན་ནས། ཡ་ཨ་ནི་འོན་ཏེ་གི་ད་ང་ཚོ་འདི་གར་ས། རྟ་དབང་གི་ད་ཊའུན་ནང་ལོགས་བསྡད་ཀྱི་ང་རང་གཉིས་འདི་ཕྱིན་པ་གྲོས་བྱེད་ཡིན། ཨ་ནི་བར་ལ་བསྡད་ཡིན་ར། ཉི་མ་དང་པོ་དེ་འདྲ་རྫོགས་སོང་ར། ཨ་ནི་ཉི་མ་དང་པོ་བར་རྫོགས་ད་ག་རེ། སང་ཉིན་ཉི་མ་དེ་བེ་སི་བྱས་མ་རེད་ད། ཉི་མ་དང་པོ་བར་སླེབས་ད་སྦོམ་དེ་ལ་ན་ཨ་མ་སྤྲེལ་བ་ཡ། ཆུ་ཚོད་འོ་ཚོད་ལ་ང་རེ། ཆུ་ཚོད་4་རེད་6་རེད། སྦོམ་དེ་ལ་ནི་ཡང་ཆུ་ཚོད་6། ཆུ་ཚོད་4་6་5་རེད་6་རེད་ཅིག་ལ་ང་རེ་ཤ་སྦོམ་དེ་ལ་ད་དྲན་པ་མི་འདུག་ཡ། ཨ་ནི། ཊེ་རེ་ཝལ་ཀོན་ཊི་ནིའུ་སི་ལི་བྱེད་དུས་མི་འདུག་གཟུགས་པོ་ཐང་ཆད་ནས་མི་འདུག་ཆག་གི་ནི་འོང་དུས་དགོང་དག་ཉི་མ་ཉིན་གང་ད་ང་ཚོ། ད་ཉིན་གུང་ནས་ཕྱིན་ཕ་ཆུ་ཚོད་3་པ་ཙམ་འབྱོར་དུས་མི་འདུག་སྦོམ་དེ་ལ་ནི་ཞོགས་ཆུ་ཚོད་5་པ་ཙམ་ཐོན་ར། ཕ་ཆུ་ཚོད་3་པ་2་པ་3་པ་ཙམ་འབྱོར་དུས་ཨ་ནི། འོན་ཏེ་དགོང་དག་བར་དུ་ཆ་ཚང་ང་ཚོ་དེ་རུམ་ལ་རེ་སི་བསྡད་ཡིན་པ། ཨ་ནི་ཡ། རེ་སི་བསྡད་ནས་མི་འདུག་ཨ་ནི་སང་ཉིན་སང་ཉིན་ཡ་ཅིག་བསམ་བློ་རེད་ད། སང་ཉིན་ག་རེ་བྱེད་དགོས་ཡོད་མེད། སང་ཉིན་ལ་པི་ལ་ནིང་སང་ཉིན་ཡ་ཅིག་པི་ལ་ནིང་འདྲ་བསྡད་ཡིན་པ། སེ་ཀེན་པི་ལན་བྲིས། ཨ་ནི་ང་ཚོ་སྐད་ཆ་རྩད་གཅོད་པུ་ར་བྱས་མི་འདུག་ཨ་ནི་མ་ར་ཊི་རོགས་པ་དེ་ཚོ་སླེབས། རྒྱ་གར་ང་ཚོ་ག་རི་མཉམ་དུ་སླེབས་མཁན་ཡོད་ར། ཁོ་ཚོ་ང་ཚོ་རུམ་པའི་ང་ཚོ་འགྲོ་འགྲོ་མཉམ་དུ་བརླགས། ཁོ་ཚོ་ཕར་ཕྱོགས་ཕྱོགས་ལ་ཡ། ཨ་ནི་ཁོ་ཚོ་ང་ཚོ་ནང་སྒོ་འགྲོ་འགྲོ་འགྲོ་བཏང་ག་སླེབས། ཨ་ནི་གྲོགས་པོ་འགྲོ་ད། སེང་ང་ཚོ་འགྲོ་ཡ་ཡིན། ཨ་ནི་ང་ཚོ་པེ་ཤ་བསྡུས་ནས་འདི་ཕྱིན་ནས་གར་ས་བུམ་བུམ་ག་རེ། བོད་ས་མཚམས་དང་བོད་ས་མཚམས་དང་ཨ་ནི་རྟ་དབང་ཕྱོགས་གཡས་གཡོན་མ་དུ་རི་ལེགས་དང་ཚང་མ་མོ་ཊ་བརླག་ཞིག་མི་འདུག་འགྲོ་ཡ་མེད་ས་མི་ཚང་མ། མཉམ་དུ་འདི་པེ་ཤ་བསྡུས་ན་སྒོར་མོ་5000་རེད་འདུག་ར། སྒོར་མོ་5000་ལ། ཨ་ནི་ང་ཚོ་ཌི་ཝའིཌ་བྱས་འདུག་འོན་ཏེ། འབུམ་ལ་པ་ས་ཚང་མ་རེད་ད། ཁོ་རོགས་པ་གཉིས་ཆ་སླེབས་སོང་ཚོ་སྐད་ཆ་འགྲོ་དྲི་བ་ལས། ང་ཚོ་འགྲོ་མི་ལས་ཉིན་ཁ་ཤས་ལ་ན་ཡང་མི་མང་པོ་མཉམ་དུ་འགྲོ་ན་ཡང་ཧྥི་རི་ཌམ་མི་འདུག་ར། རེད་འོ། ང་རང་གཉིས་གཅིག་པུ་ཡིན་ན་ཡང་ང་རང་ག་རེ་བྱེད་བྱེད་ཡ། ར། ཨ་ནི་གཅིག་ག་ལ་ང་བི་ལོག་བཟོ་དགོས་ར། ཁྱོད་ཚོ་ལ་ལྟད་མོ་བཟོ་དགོས་ར། ཨ་ནི་ཡང་ལྟད་མོ་ཡག་པོ་ཆགས་ཀྱི་མ་རེད་ཡ། ཨ་ནི་མོ་ཊ་ཌ་རའི་ཝར་གྱིས་ཨོ་ད་ཤོག་ཤོག་ཤོག་དུས་ཚོད་འགྲོ་གི་ཡོད་ན་ཡང་ཡག་སྐྱིད་པོ་མི་འདུག་ཡ། འོན་ཏེ་གི་ཡ། རང་དབང་དེ་མེད་དུས་ཨ་ནི། ངེད་ཀྱི་ལན་རེ་སྦག་སྦག་བྱུང་ན་ལན་པ་ཨ་ནི་ངེད་ཀྱི་འདི་ལ་གར་ས། རྒན་ལ་ངས་ཕོན་བཏང་ཡིན་པ། རྒན་ནམ་བར་སྙིང་རྗེ་ང་ལ་བཞག་སོང་ཨ། ཨ་ནི་རྒན་ལ་ཕོན་བཏང་རྒན་ངོ་ཤེས་པ་མི་ཅིག་ཡོད་ལ་ས་ཁོ་ཡང་སྦག་སྦག་སྙིང་རྗེ། རིན་པ་མེད་ནས་གཡར་གྱི་ལ་ས་ཨ་ནི་ག་བ་ག་ལེན། རིན་པ་དེ་ལེན་དགོས་ཡོད་ཉག་ལེན་ར་རིན་པ་མེད་ནས་ང་ཚོས་ལེན་འཚེར་གྱི་འདུག་ར་མི་སྦག་སྦག་ཡོད་ན་སྙིང་རྗེ་འཚེར་གྱི། དགོང་མོ་སོ་དེ་ཕོན་སླེབས་ས། འོན་ཏེ། སྒོར་མོ་1000་2000་འགྲོ་ལ་ར་ཡ། ཚེར་བུ། སྒོར་མོ་1000་2000་འགྲོ་ལེ་ལེ་གོ་ལེ་སི་ཊོ་པིག་རེད། འོན་ཏེ་ད། ང་ཚོ་ད་ག་བ་ག་བ་འགྲོ་ཡ། ཨ་ནི་སྒོར་མོ་1000་2000་ད་ང་ཚོའི་ངོས་ནས་སྤྲད་ཐུབ་ས་རེད་ལབ་ནས་ཨེ་འདྲ་འགྲོ་ལ་ཡིན་པ། ཨ་རྒན་ལགས་དེ་ཨ་ག་བ་འགྲིག་ཨེ་འདྲ་བྱུང་མ་རེད་ལ་སྙིང་རྗེ་རྒན་ལགས། ཨ་ནི་རྒན་ལགས་ཁོ་རང་རོགས་པ་བྱོས་ར་ཁོ་ལ་ཕོན་འགྲོ་བཏང་ནས་སྐད་ཆ་བཤད་རེད་ཁ་ལོར་ད་བཤད་ཀྱི་ད་འབད་བརྩོན་འགྲོ་བྱིན་ས་རེད། ཡིན་པ་ཡིན་ན་ད་མི་དེ་གི་ཕོན་དེ་སུའི་ཆོབ་འགྲོ་ཡིན་དུས་མི་འདུག་ཨ་ནི་འབྲེལ་བ་བྱུང་མ་སོང་ལ་རྒན་ལགས་ང་ལ་འདི་ཝ་ཊི་སེབ་ན་འདི་ལན་འདི་བཞག་ཤག་ར། རྒན་ལགས་ག་ཡོད་མ་རེད་ལ་ར། ཨ་ནི་རྒན་ལགས་ཡིན་ལ་ན། ང་ཚོ་བསྡད་ས་ས་ཆ་ཞིག་རེད། རྒན་ལགས་ངོ་ཤེས་མ་རེད་ད། རྒན་ལགས་ཀྱིས་འདི་ལབ་སོང་། ཁྱོད་རང་ད་ལྟ་བསྡད་ས་ས་ཆ་ཞིག་ཡོད་ས་དེ་ཧོ་ཊེལ་དེ་མི་འདུག་འོན་ཏེ་བདག་པོ་དེ། ཁོ་ཡང་ཁོ་བོད་སྐད་ཤེས་ཁོ་རེད་ཟེར་ར། ཨ་ནི། ཁོ་ལ་སྦག་སྦག་ཡོད་ཟེར་ར། ཁོ་ལ་ལབ་དུས་ནི་ཁྱོད་རང་ཡག་པོ་ཡོད་ཟེར། ཁོ་ཡང་མི་འབྲེལ་བ་ཡག་པོ་ཡོད་ལབ་སོང་། མི་ཕར་ཚུར་འབྲེལ་བ་ཡག་པོ་ཡོད་ལབ་སོང་། དེ་འདྲ་ལབ་དང་ང་སེམས་པ་ཡོད་དགའ་ས། ཁ་ཐུག་ཁོ་རང་ངེད་ཀྱི་ཁང་བདག་དེ་ལ་ཕོན་བཏང་ཡིན་པ། ཁང་བདག་མི་ང་ཚོ་རུམ་བསྡད་ས་ཅིག་རེད། འོན་ཏེ་ཡ། སྦྱིན་བདག་དེ་ལ་ཕོན་བཏང་། ཨ་ནི་ཁོ་ལ་སྐད་ཆ་དྲིས་དུས་མི་འདུག་ཁོ་གིས་ལབ་ན། འགྲིག་གི་རེད་ལབ་སོང་མི་འདུག་ཁོ་རང་གིས་སྦག་སྦག་གཡར་དགོས་ལབ་སོང་། ཨ་ནི་རིན་པ་སྐད་ཆ་རིན་པ་སྒོར་མོ་1500་ལ། 1500་ན་ཁེ་བ་མི་འདུག་སྒོར་མོ་500་ཟེར་གི། ངས་སྣུམ་དེ་སེང་གོང་ཆེ་བ་རེད། ག་རེ་བྱས་ན་ཀྲུ་ཀྲིང་ཕྱོགས་དེ་དཔེ་གོང་ཆེན་པོ་བྱེད་ཀྱི་འདུག་ར། རེད། རྟ་དབང་ཕྱོགས་དེ་ཡང་ཏག་ཏག་འགྲོ་རེད་ཟེར། ཕལ་ཆེར་ན་དམག་མི་དཔེ་ངོ་དང་། འདྲ་བོ་འདྲ་བོ་ཡིན་གྱི་རེད། འདྲ་བོ་འདྲ་བོ་མར་ཞིག་དེ་ཁེ་བ་འགྲོ་མཐོང་སོང་ཡ། ང་ནི་འདྲ་བོ་འདྲ་བོ་མཐོང་སོང་། ང་ཚོ་ཀྲུ་ཀྲིང་ད་གོང་ཆེན་པོ། ཏིས་གོང་ཆེ་བ་ཟེར་ད། རྟ་དབང་ལ་ཏིས་གོང་ཁེ་བ་སྣུམ་ཡ། ནི་སྒོར་མོ་གོང་ཁེ་བ་མི་10་20་ལ་ཡོད་ད། སྒོར་མོ་10་15། 10་15་འདི་ཁེ་བ་ཡོད། ཨ་ནི་སྒོར་མོ་500་གི་རྒྱན་ཡིན་པ། སྒོར་མོ་500་རྒྱན། ཨ་ནི་ས་ཆ་ནུབ་རྩེ་ཆུ་ཆུ་ར། མ་དུར་ལེག་འདི་ནི་རྟ་དབང་ནས་ཧིན་དུ་ལ་རི་སྒང་འཛེག་འདུག་ཡ། འདི་ཡོད་ས་ཀི་ལོ་མི་ཊར་337། ད་ང་ཚོ་སླེབས་པ་ན་ཞིའུ་ཞིའུ་ཡོད་མ་རེད། ད་རྟ་དབང་སླེབས་ཚར་དུ་ར། ཞིའུ་ཞིའུ་མོ་ཡང་ནོ་ལེ་ཇི་ཞེ་དྲག་མི་འདུག་ར། ད་དགོན་པ་རྙིང་ཤོས་དེ་ཡོད་རེད་ལ་ཡ། དགོན་པ་ཡ་འདི་རྒྱལ་དབང་སྐུ་ཕྲེང་དྲུག་པ་གི་རེད། རྒྱལ་དབང་སྐུ་ཕྲེང་དྲུག་པ་མ་ར། དགོན་པ་འདུག་ང་ཚོ་པོ་ཏ་ལ་དགོན་པ་འདུག་སྟོ། འོ་འདི་དགོན་པ་འདི། རྟ་དབང་ལ་སུ་འགྲོ་ན་མི་འདོད། དགོན་པ་འདི་བསྟན་རེད་དོ། ང་ཚོས་དགོན་པ་འདི་མཇལ། ཨ་ནི། གཞན་པ་ཞིའུ་ཞིའུ་ཡོད་མ་དྲན་ས། མ་དུར་ལེག་ཧ་གོ་ར། ཡུ་ཊུབ་མང་པོ་ལྟ་གོ་ར། མི་མང་པོ་འགྲོ་ར། མ་དུར་ལེག་མ་དུར་ལེག་ད་མི་ཚང་མ་འགྲོ་ར། མི་ཚང་མ་འགྲོ་ད། མི་མང་འོན་ཏེ་མ་དུར་ལེག་མར་དུ་ད་མིང་ཁ་ང་ཚོ་འདི་ཁ་ས། འདི་འགྲོ་ཡིན་པ་གུ་རུ་སྟག་ཚང་ལ་ནི། ཡ་འོན་ཏེ་རྗེས་ལ་ཧ་གོ་རྒྱུ་ར། འོན་ཏེ་རྗེས་ལ་ཧ་གོ་རྒྱུ་ར་ད། ཨ་ནི་རྗེས་ལ་ངེད་ཀྱི་སྐད་ཆ་དྲིས་ཕྱིར་རོ། ཨ་ནི་རྒན་ལགས་ཀྱིས་ལབ་སོང་། གུ་རུ་བྲག་ཕུག་མཇལ་ཡོད་རེད། མང་པོ་ཅིག་ལ། ཨ་ནི་ས་མཚམས་མཇལ་ཡོད་རེད། ས་མཚམས་མཇལ་ཡོད་རེད། ས་མཚམས་ལ་འགྲོ་ཡོད་རེད་ས། ཊུ་རི་སི་ཊི་པི་ལེ་སི་འགྲོ་ཡ། ཨ་ནི། ས་ཆ་མིང་ག་ལ་ས། བུམ་ཐང་། བུམ་ལ། བུམ་ལ་པཱས། བུམ་ལ་པཱས། འོ་འདི་གི་མི་འདུག་ཨ་ནི། ཡ་ད་ང་ཚོ་མིག་བཙུམ་ད་སྦག་སྦག་གཡར་ད། སྦག་སྦག་གཡར་ར། མིག་བཙུམ་ནས་ཕར་མ་དུ་རི་ཕྱོགས་ལ་ཤར་འགྲོ་རེད་ད། མ་དུ་རི་ཕྱོགས་ལ་ཤར་འགྲོ། དྲང་པོ་བཤད་ཁོང་ཚོ་བོད་སྐད་རྒྱག་འདུག་ར། ཡིན་ནའི་ཆ་ཚང་གོ་གི་མི་འདུག་ཡ། ག་ཅི་ལབ་ན། སྟག་ཚང་གི་སྐོར་ལ་ལབ་སོང་སྙིང་རྗེ། ཁང་བདག་གིས་ལབ་སོང་སྙིང་རྗེ། སྟག་ཚང་ཕྱོགས་འགྲོ་ཐུབ་ན་ཡག་པོ་རེད་འགྲོ་ལབ་ར། ད་ངས་ཐག་རིང་པོ་ཡོད་ཤ་ཟེར་ད། མ་དུར་ལེག་ནས། ཀི་ལོ་མི་ཊར་4་རེད་ལབ་སོང་། ཉེ་བོ་དཔེ་ལབ་ར། ཨ་ནི་དྲན་གི་འགྲོ་ས། ཨ་ནི་རྗེས་ལ་ང་ཚོ་འདི་སྦག་སྦག་དང་འགྲོ་ར། དང་པོ་ཉིད་ལ། ཁོ་ཅིག་སྦག་སྦག་དེ། གེཊ་དང་པོ་ཡར་ཕྱིན། གེཊ་གཉིས་པ་གསུམ་པ་ཚང་མ་གང་ཡོད་གི་ཅེ་འོན་འདིར་འདུག་ར། ང་འདི་རྒྱུས་མེད་སྦག་སྦག་དེ། ལམ་ཁ་ལ་གཅིག་ཉག་ནས་ཤི་རྒྱ་བ། ལ་ཁ་ལ་ད་སྦག་སྦག་བུ་སྦག་སྦག་ད་ཁ་ལོར་ད། ཨོལ་མོ་སི་ངའི་མི་ཚེ་ནང་མ་བཏང་བ་བ་ར་བ་ར་ར། ཨ་ནི་མོ་བསམ་པ་ད་ང་ཞུ་བཏང་ཐུབ་པར་དྲན་དོ། བཏང་ད་ཐུབ་ཀྱི་ཡོད་ར། ཡིན་པ་ཡིན་ན་གེཊ་འདིར་ད་གེཊ་ཡོད་ཤི་ཀོན་ཕིའུ་ཟིང་། ཨ་མ་གེཊ་དང་པོ་ཤར་གཉིས་པ་ངས་གེཊ་བཞི་པ་ག་ལ་བཞག་ཡོད་ཟེར་ར། ནོར་ནི་ཡོད། གཅིག་ཡ་པར་ར་ཡང་མ་ཨ་ནི་ལྕགས། གཅིག་ཀ་ལི་གཅིག་སྤྲོད་སོ་ཡི་ཤི་ང་ལ་ང་ད་ཉི་མ་ཤི་སྦག་སྦག་དེ་ལ་ང་ཚོ་ཏར་ཏུག་ཏུག་ཏུག་ཤི་དེ། ང་ད་ཡོད་ཞེས་ད་ང་ད་ཕར་ལོག་འགྲོ་ལེན་པ་ཁོ་ལ་ཡ། མོ་དེ་རླུང་དེ་ནས་ང་ལ། ད་ང་ཚོ་ན་ཕར་ལོག་འགྲོ་ལེན་པ་ཡ། ཁ་ཅིག་ལ་ན་པར་ཕེག་མཐོང་མ་སོང་ཡ། ངས་ལ་ང་ཉི་མ་རྒྱ་གར་ལ་ཁང་བདག་གིས་ག་རེ་ལབ་སོང་ཟེར། ང་ལ་དེ་སྦག་སྦག་གེཊ་དང་པོ་འདི་རེད། ང་བཏང་མྱོང་མེད། ཁོང་ཚོ་ཅིག་གེཊ་དེ་ང་སིམ་པལ་དེ་མ་གཏོགས་དང་པོ་གཉིས་པ་གསུམ་པ་ཚང་མ་གང་ཡང་མིན། དང་པོ་ཚང་མ་དང་པོ་གཉིས་པ་གསུམ་པ་བཞི་པ་ཚང་མ་གང་བྱས་ར་འདི་བྱས་ལ་འདི། ད་དེང་སང་སྤུན་ཚོ་སྦག་སྦག་ནོ་ལེཇ་བྱུང་། ང་ད་འདི་སྐུ་ཊི་དང་འདི་མ་བྱུང་། བུ་སྦག་སྦག་བཏང་ན་འདི་ཞུ་ནོ་ལེཇ་མེད་ཡ། ད་ནོ་ལེཇ་མིན་མི་འདོད། ད་འདི་གར་ས་གེཊ་གཞན་པ་བཏང་མྱོང་མེད། སིམ་པལ་ཉི་མ་ཉི་མ་སི་པི་ལེན་ཌར་འགྲོ་དེ་འདི་མ་ཞུ་བུ་སྦག་སྦག་ཡ། ཨ་ནི་བུ་ལེཊ་ཚར་གཅིག་དང་བུ་ལེཊ་དེ་གེཊ་འགྲོ་འགྲོ་རེད་དེ་ཡ། མོ་གཅིག་སྐད་ཤོར་ནས་མི་འདོད། མོ་སྐད་ཤོར་ར་ད་སྒྲོན་མེ་ལ། ད་ཁྱོད་ཡོང་ས་མ་རེད། ཁྱོད་ད་གཡུག་ས་ལ་ཡང་དེ་གཡུག་ས་ལ། ཡོད་ཞེས་སོང་བ་དང་། ངས་ལས་ར། བེ་ཏྲ་ལེ་ས་ཕལ་ཀ་ར་ལེ། མཉམ་དུ་ལ་ང་ལ་འདི་ལ་ཀེམ་ར་འཇུས་ལ་ཀེམ་ར། ང་ཅི་ཡ་གོ་པྲོ་དེ་འཇུས་ནས་ང་ཀེམ་ར་བཟོ་དེ་ད་ང་ད་ཡ། ཞེས་ནི་མ་ཤེས་ནས་དེ་ཁ་ས། ཀེམ་ར་ཡག་པོ་འཇུ་ཐུབ་མ་སོང་། བཟོ་ཐུབ་མ་སོང་མ་ཤེས་ནི། བི་ཌི་ཡོ་ཡག་པོ་བཟོ་ཐུབ་མ་སོང་ར་ཞེས་ནི་ཡ། ཅིག་ལ་མོ་ག་དུས་སྐྲག་ཤག་བ་ཟེར། ད་ངས་ཁང་བདག་ལ་སྐད་ཆ་དྲིས་ཚར་ད། ཁང་བདག་སྐད་ཆ་དེ་ང་གོ་ནོར་ཐེབས་ཤག་ར། སྒེར་ཨིན་འདྲ་ཨིན་འདྲ་ལབ་ཀྱི་ཤག་བེད་ཁོ་ར་ངས་ཨོ་པོ་སིཊ་ཕྱིན་ཏེ་ཤག་ལ་ང་དཀྱིལ་མ་ལ་སྐད་ཆ་དྲིས་ར་མོ་ད་བླ་སྐྲག་ད་ཞུ་རྒྱ་གར་དེ་ཚོ་ལ། ད་ལྟ་ཁྱོད་མི་འདུག་ལབ་ས་མ་འགྲོ་ལབ་ས་མ་འགྲོ་ལབ་ས་ར། ཤེས་སོང་། རྒྱ་གར་སྐད་ཆ་མང་ཞེས་ཟེར། འོ་ཨ་ནི་སེ་ཀེན་སེ་ཀེན་ལ་བཀག་ནི་ཡོད། མི་ལ་སྐད་ཆ་དྲིས་ཏེ་ཤེས། འདི་སྒེར་དེ་ག་འདྲས་བྱེད་འོ་རེད། ཀན་ཕོམ་མ་བྱས་ན་ག་འདྲས། བྲེག་ག་འདྲས་བཀག་དགོས་རེད་ལབ་ས། ད་ང་བྲེག་ལབ་སྐད་ལབ་ས། ཨ་ནི་ལན་པ་ཡ་བྲེག་བཀག་སྟངས་ཧ་མ་གོ་ན་ནི་ང་ཚོ་ག་འདྲས་འགྲོ་ལན་པ། ཕ་ག་འདྲས་སླེབས་རེད་ལན་པ། ནི་ཕ་ལོག་འགྲོ་ལན་པ་ཡ། ཁོ་ལ་ཨུ་ཚུགས་བྱས་ག་ཡ་མ་རེད་ལབ་ས་འགྲོ་དགོས་ལབ་ས། ཏིས་ག་བ་ས་ཆ་ག་བ་ལབ་ས་ད། ག་བ་ལབ་ས་ད། ང་ཚོ་འདི་མཐོང་ཡིན་གྱི་རེད་བི་ཌི་ཡོ་ལ། ང་ཚོ་རེས་བྱེད་ས། ཡ་ཡ། བི་ཌི་ཡོ་འགྲོ་པར་འགྲོ་བྱ་ནི། ཡ་ཡ། ཚོ་བྱེད་དོ་ཡ་ཕར་སི། མོ་སྐྲག་ད་ཆེ་སྟེ་ལ་ང་འོ་འདི་ལ་ལེ་ར་ནི་ཁོ་ཡག་པོ་དཔེ་བཏང་ཤེས། འདི་ལ་ང་ཀྱི་མ་འདི་ལས་དམག་ཁང་ཡ་དམག་མི་ཅེག་པོ་སི་ལས་ཟེར། འོ་འདི་ཀ་ར་མོ་ཤེས་ཤེས་ད་བག་པ་བཏང་ཤེས་མི་འདུག་ར། ཨ་ནི་པ་སི་ཊིག་མ་ཕྲེང་ཟེར་ར། ངས་སྦག་སྦག་བཀག་མ་ང་དེ་དུས་ཀོན་ཕི་ཌེན་སི་ར་ལེ་མ་དེ་སྒེར་དེ་ཡ། ཡིན་པ་ནི་སྦག་སྦག་བཀག་ར། ཨ་ནི་ག་ནས་ལེན་ཟེར། ལོ་ཀལ་ཡིན་པ་ཤ་ལོ་ཀལ་མེད་ནས་ར། ག་ནས་ལེན་ཟེར། ཨ་རུ་ན་ཅལ་ནས་ཡིན། སྐད་ཆ་དྲི་བ་བྱེད་པ་ཟེར་ར། ལྟ་བ་ཁོ་ར་ཨ་རུ་ན་ཅལ་ཡོད་ར། ཨ་ནི་ཡ་ཡ་ལ་ས་ནི་ཁོང་ཚོ་ལོ་ཀལ་རུ་རེད་དྲན་ཟེར་བཏང་ཟེར། དྲན་པ། མོ་ད་ཤེས་ད་བཏང་། དམག་མི་ད་བཏང་གི་མ་དྲན་ཟེར། སྦག་སྦག་བཏང་ཐུབ་ལ་མ་ཐུབ་ལ་ཡ། སྦག་སྦག་འདི་མེན་འདི་མར་ད་སྒེར་རེད་ད་སྒེར་ཡོད་ཡོད། ཀོན་ཕིའུ་ཤན་ང་ཡ། དེ་ནས་གཅིག་ང་འདི་ཆགས་སོ། ག་ལ་བ་རེད། ཡ་ཨ་ད་འགྲོ་ལམ་སང་ཆགས་སོ། སྒེར་དེ་ལམ་སང་ཤེས་སོ། སྒེར་གཉིས་པ་ག་ལ་རི་ག་ལ་ག་ཚོད་བཏང་ན་མི་འདོད། ཁྱོད་ཚོ་ནོ་ལེཇ་མེད་ན། ག་ཚོད་བཏང་ན། སྒེར་གཉིས་པ་ལ་མཐོང་འདུག་དོ། སྒེར་གཉིས་པ་ལ་བཏང་རོགས་གྱིས། སྒེར་གཉིས་པ་ལ་སི་མུཐ། སྒེར་གཞན་པ་དགོས་རེད་མར། སྒེར་ཤུགས་ཆེ་ཤོས་དང་པོ་ར་གཉིས་པ། གཉིས་པ་དེ་ཤུགས་ཆེ་ཤོས། གཉིས་པ་དེ་ཏག་ཏག་རེད་ད། ག་རེ། སྦག་སྦག་ལས། ཚང་མ་ཧ་གོ་གི་གི་རང་། མང་ཆེ་ད་ཧ་གོ་ཡོད། ང་ད་ནོ་ལེཇ་མེད་ཨ། ང་སི་ཀུ་ཊི་བཏང་དེ་འོ་ར་རི་ག་ལ་ཡ་མ་འོང་དེ་ད། བེད་ཁོ་ར་སྐྱག་ལང་ཤོར་དེ་དེ་སི་ཀུ་ཊི་གི་ཨ་ད་སི་ཀུ་ཊི་ལེ་ལོ་ཡིན་པ་ཙང་ཡིན་ཙང་། དེ་ནས་ཅོ་ཅོ་གོ་ཚིན་ནས་མི་འདོད། ཨ་ནི་ངས་ཧ་འདྲ་བཏང་ཡག་པོ་བཏང་སོ། ཨ་ནི་ད་ཁོ་ཕིར་མ་ཁ་འདུག་གནམ་ལ། ཝ་ལག་པ་གཅིག་དེ། ཨ་ནི་ད་ང་གཉིས་ཆ་གཞས་བཏང་ནས་ཁོ་ལ་ར། ངས་མོ་ལ་ཡ་ར་ས་པ་ག་ཁོ་ཡག་པོ་བཏང་སོང་། ཨ་ནི་ཀི་དཔེ་སེམས་པ་དཔེ་རི་ལེགས་ཆགས་སོང་ར། ལག་པ་དཔེ་ཨ་ནི་གཞི་ནས་ཐུར་ཨེ་འདྲ་བྱས་ན་ཚོ་ད་ཅིག་གོམ་ས་ན་ཆེ། ཆོ་ལ་ཀོན་ཕི་ཌེན་སི་ལེ་ས་ན་མ་ཏ་ལབ་མེད་རོ། ཐུར་ཡོད་སོ་ཨེ་འདྲ་བྱས་ན་ཚོ་དེ། སྦག་སྦག་ལ་ཕར་སི་ཊི་ཊའིམ་ཨེགས་པི་རི་ཡན་སི་ཡ་ང་ད་ལྟ་བར་དུ་ཨེ་འདྲ་རི་ཨེ་འདྲ་བྱས་ན་ཚོ་ལ་བཏང་མྱོང་མེད་ཡ། དྲང་པོ་ཞུ་ད་རྡ་རམ་ས་ལ་དེ་འདྲ་ལ་ང་ཨེ་འདྲ་ཡོད་རྒྱུ་རེད་ད། མ་སུར་ལ་ང་ཨེ་འདྲ་ཕིལ་ཆ་མ་སོང་ར། ཉི་མ་འདི་ཨུ་རྒྱན་ཨུ་གི་གནམ་གྱི་ནང་མི་ཆོས་ཆོས་ཨུ་རྒྱན་ཨུ་གི་སྦག་སྦག་བཏང་ཡ་མ་འགྲོ་ར། ང་ནི་ཨེ་འདྲ་ཕིལ་ཆ་མ་སོང་། ང་འདི་ལ་ཕེ་སི་ཀུ་ཊི་བཏང་འགྲོ་ར། སི་ཀུ་ཊི་འགྲོ། ཧོན་དེ་སྐུ་ཊི་འགྲོ་རུ་ཁོ་ ཁྱེད་སྔོན་མ་མ་སུ་རི་ལ་དེ་ཁ་སོ་སྐུ་ཊི་དེ་བའིག་བཏང་བའིག་དེ་ལ་སོ་ཤོ། ཧོན་དེ་བའིག་དེ་སྐུ་ཊི་འགྲོ་རུ་དེ་སྒེར་མེད་རྒྱུ་རུ་ཨུ་ཡང་ཟེར། ཨ་ནི་དེ་ནས་ང་ཚོས་ལབ་པ། དེ་ནས་ང་ཚོ་འདི་ཆུ་ནི་མ་དུ་ར་འགྲོ་དུས་མཚོ་དང་པོ་སླེབས་སོང་། ཨ་མ་མཚོ་དང་པོ་འདི་ང་ཚོ་ད་རྣ་བའི་ཡུལ་ལ་འཕྲད་མ་སོང་ནས་གངས་རི་འདི་མཐོང་གི་ལན་གངས་བབས་བསྡད་ཀྱི་དེ་འདྲ་མཐོང་གི་ལན་ཡོད། ད་ང་བསམ་པ་ད་ས་མར་ལ་སླེབས་ར་ས་མར་བེད་ཏིག་ཏིག་སླེབས་ར་ཡ་གངས་ཐག་རིང་པོ་མཐོང་གི་སོང་གངས་རི་ད་མཐོང་གི་དྲན་སོང་ནས་འགྲམ་འགྲམ་ད་ངས་ཨེགས་པི་རི་ཡན་སི་བྱས་རོགས་དྲན་མ་སོང་། དེ་ནས། མཚོ་དང་པོ་སླེབས་སོང་། ཨ་མ་མཚོ་ཨེ་འདྲ་སྙིང་རྗེ་མོ་ང་ཚོ་བཀག་ཡོད་ར། ཨ་ནི་རྗེས་མ་ད་རྗེས་ལ་ད་ཊུ་རི་སི་ཊི་གི་སི་པོཊ་སྐད་གྲགས་ཚ་པོ་རུ་ཆགས་ས་རེད་ཡ། ཨ་ནི་ཕར་གང་ང་ཚོ་པར་རུ་རྒྱག་བི་ཌི་ཡོ་རུ་རྒྱག་མཐོང་ཡོད་མཁན་ཚོ་ངས་བརྙན་ཐུང་བལྟས་ནས་ཡ། འོན་ཏེ་དགའ། ངས་ད་ང་ད་འདི་ཚོར་སོང་། གནས་ཀྱི་ཚོར་རུ་ཡ་ང་ཚོ་ད་པུ་ར་ཉི་མ་གུ་རུམ་སེ་གནས་བྱ་འགྲོ་ར། འགྲོ་འགྲོ་འོན་ཏེ་ཡང་ཕིལ་ཆགས་སོང་། ཨ་ནི། དེ་ཧང་འགྲོ་སང་གྲོང་གསེབ་པ་མི་ར། ཧང་སང་ཀེམ་ར་དེ་ཁྱེར་ཕར་འགྲོ་ཨ་ནི་ཁྱོད་ཚོ་ལ་སྟོན་ར་ཁྱོད་ཚོ་མཐོང་ཡོད་ཀྱི་རེད། མཚོ་དང་པོ་ཨ་ནི་ངས་གནས་འགྲོ་རེད་དྲན་ཟེར་མི་སྐད་ཆ་དེ་མ་རེད་ཟེར་དེ་གནས་འགྲོ་ག་རེ་ག་རེ་མ་རེད་ལབ་སོང་། ཨ་ནི་འདི་གཡས་གཡོན་དེ་བ་ལ་ཡང་གངས་འགྲོ་བབས་ཤག་གངས་ཐེངས་དང་པོ་དེ་ནས་མཐོང་སོང་། དེ་འདྲའི་ཡག་རྒྱན་ནི་མི་འདུག་ཨ་ནི་དམག་མི་ཡོད་ཅིག་ཊ་རན་སིཊ་ཀེམ་དཔེ་མང་པོ་འདུག་ཨ་ནི་དེ་ནས་ཆ་ཚང་གངས། ཨ་མ། ལག་པ་འཁྱག་ནས་ང་ཚོ་ལག་ཤུབས་གྱོན་ཡོད་མ་རེད་བསམ་སྟངས་དང་། ནོ་ལེཇ་ག་རེ་དགོས་ཡོད་མ་རེད། ཅིག་འགྲོ་ཡོད་རོ་ལག་པ་བད་ཀོ་རུ་འཁྱག་རི་འཐེན་ཡོད་གངས་རོ་དེ་ནས་ཀོན་ཊི་ནིའུ་སི་ལི་གངས་ཀི་ལོ་མི་ཊར་10་སུ་ཡོད་ཆ་ཚང་གངས་རེད། གངས་ཀྱི་བད་ཀོ་རུ་བསྐོར་བྱས། ཨ་ནི། དེ་ནས་ཡར་འགྲོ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 ་ཚུར་སླེབས་ས་ཡ་ཅེ་མི་དགོས་ཡ་དེ་མ་དུ་ར་སླེབས་ཡ་ཐེབས་ཆག་སླེབས་སྟ་ཕའི་ནལ་སླེབས་ར། ཨ་ནི། མ་དུ་ར་སླེབས་སླེབས་དུས་མི་འདུག་མ་དུ་ར་སླེབས་མ་སླེབས་གོང་ལ་མི་འདུག་ཆར་པ་སིབ་སིབ་མང་པོ་བརྒྱབ་སོང་། ཆར་པ་སིབ་སིབ་བརྒྱབ་དུས་མི་འདུག་ང་ཚོ་ཏིས་སྦངས་སོང་ར། ང་ཚོ་སྦངས་ནས་ཏིས་འཁྱག་རི་རུ་ཐེབས་སོང་ར། ང་ད་ལག་པ་པུ་ར་འཁྱག་པ་བྱས་སོང་། ཨ་ནི་ངས་ད་ང་ད་འགྲོ་ཐོང་མ་དྲན་སོང་ར། བུམ་ལ་པཱས་སླེབས་སོང་དེ་མ་དུ་ར་སླེབས་མ་སླེབས་གོང་ལ་མི་འདུག་ཀི་ལོ་མི་ཊར་ག་ཚོད་དྲུག་རེ་བདུན་རེ་གཅིག་གོང་ལ་ཡ། དམག་མི་ཊ་རན་སིཊ་ཀེམ་ལི་ལ་ས། དེ་ནས་ལམ་ཁ་ཕར་ཕྱོགས་ཕྱོགས་ཌའི་རེག་ཤན་ལོགས་ཀ་ཅིག་ལ་འགྲོ་ཡ། དེ་ནས་ཡང་ཀི་ལོ་མི་ཊར་ག་ཚོད་14་རེ་གཅིག་འགྲོ་འདུག་ཨ་ནི་བུམ་ལ། འདི་ལ་ད་ང་ཚོ་ད་ངས་ད་ལེན་ར་མོ་ད་ང་ཚོ་ད་ལྷོད་ལྷོད་བྱས་ལེན་ལེན་ཕར་ལ་ཡ། ངས་འགྲོ་འོང་ལེན་ད་ང་ཚོ་ག་རེ་དགོས་ཟིན་མེད་རྒྱུ་ཨི་ལི་གལ་ཡ། པཱས་འགྲོ་དགོས་ད་ངས་མོ་ལ་འགྲོ་འོང་ལེན་ར། མོ་ག་འདྲས་ལས་སྦག་སྦག་བཏང་ཕ་ནས་མ་བཏང་ན་ཚུར་ལོག་ལེ་ར་བཏང་ན་འགྲོ་ལེ་ར་ཨོར་དམ་གོ་ལ་སོ། དེ་ནས་ང་ཚོ་ཕར་ལ་ད་མ་དུ་ར་སླེབས་ཀྱི་མ་སླེབས་གོང་ལ་ཟ་ཁང་འགྲོ་མང་པོ་སླེབས་འདུག་ར། དེ་ལ་ང་ཚོ་བཀག་གྲོད་ཁོག་ལྟོགས་སོང་ང་ཚོ་ཞོགས་ཇ་ཡོད་མ་ར་གྲོད་ཁོག་ལྟོགས་ནས་མི་འདུག་ཨ་ནི་ཕར་འགག་ཨ་ནི་ཕྲའི་རའིས་ང་ཕྲའི་རའིས་ཟ་ར། ང་ཡིན་ཡོད་ཞོགས་ཀས་ཁ་ལག་ཟ་ནས་འགྲོ་བསམ་སོང་ར། རེད་ཚང་མ་བན་ནས་འདུག་ར་འདུག་ཁང་བན་ནས་མ་ནས། ང་ནི་པི་ལེ་ནིང་བྱས་མ་ཡ། ད་རོ་ཊི་འགྲོ་ཅིག་བག་ལེབ་འགྲོ་ཟ་ནས་ཅིག་འགྲོ་བསམ་སོང་། ཕར་ལ་འགྲོ་ན་ཡང་ར་ཡི་མར་བསམ་སོང་། ཟ་ནས་འགྲོ་བསམ་སོང་ར་ཁོ་བའིག་བཏང་བཏང་ད་ར་ང་ནི་གྲོད་པ་ཇས། ཨ་ནི་མོ་སྐྲག་ད་བེད་ཁོ་ར། འདི་སྐྲག་སོང་དང་། ཁྱོད་རི་པེ་ཤ་ན་ཟ། ཨ་ནི་ང་ཚོ་པི་ལེ་ནིང་ཡག་པོ་ཅིག་བྱས་མེད་ར་པི་ལེ་ནིང་མ་བྱས་ན་བེད་འགྲོ་ཤེས་པ་ཡ། རེད། ཨ་ནི་ཞོགས་ཇ་ད་ཟ་བོ་དྲན་སོང་ག་ཚོད་མ་འགྲོ་བ་ག་ཚོད་ན་ཡང་གྲོགས་ཐོག་ར། ལག་ཉི་མ་ཡང་ར་མ་ར་བྱས་ན་ག་ལ་ཡ་གེ་རན་ཊི་ཡོད་མ་ར། ག་ཚོད་ང་ཚོ་ཊའུན་ལ་སྡོད་དུས་ཨེཌ་ཝན་ཊེཇ་བྱུང་དུས་ར། ཡིན་པ་ཡིན་ན་ཞོགས་ཀའི་ཆུ་ཚོད་6པ་7པ་ཨི་ཝན་7པ་ལ་མི་འདུག་ཟ་ཁང་དང་ག་རེ་སྐུ་ཅིག་སྒོ་ཕྱེ་མི་འདུག་ཡ། སི་རིབ་ཅིབ་སི་སོང་ང་འགྲོ་དེ་འདྲ་འགྲོ་དགོས་པའི་མ་ཏ་ལབ་མི་འདུག་ཨ་ནི་དེ་ནི་ང་ཚོ་ཁ་ཐུག་ཤར་གེ་ནང་འགྲོ་དུས་མི་འདུག་ཨ་ནི་ཐ་མ་དེ་ཕར་སླེབས་ར་ཨ་ནི་ཕྲའི་རའིས་ལྔ་ཡིན་པ་སྙོམས་པོ་འགྲོ་སྟེར་ཡིན་པ་ར། པི་ལེཊ་གཉིས་ཟས་ངེས་ཡ་མོ་གཅིག་ཟ་ར་ཨ་ནི་ང་ཇ་ངོ་ཡ་ཇ་ཇ་བཏུང་ར་ཨ་མ་སེ་ཊིས་ཕའིཌ། བེ་ས་བ་སུ་གནམ་གཤིས་འདི་གྲང་མོ་ལ་ཡ། གནམ་གཤིས་འདི་གྲང་མོ་ལ་ཁ་ལག་འདི་ར་ར་ཨ་མ་འདི་མཉམ་དུ་གྲོད་པ་ལྟོགས་བསྡད་ར་རེད། བེ་ས་ཡ། ཨ་ནི་ཕར་ལ་མེ་སྤུངས་ས་དང་ཨ་མ་ག་འདྲ་ཨ་མ་ང་ཚོ་འཁྱག་འཇོག་ར་རློན་པ་ཆགས་འཇོག་ར། མེ་ཁྲ། མེ་ཁྲ་ལ་དེ། ཡ་མེ་འདི་བྱས་ནས་མི་འདོད། མེ་གི་པུ་ར། ཡ་མེ་གི་པུ་ར་འདི་བྱས་ག་ལ་འོ་རེད། དུག་ལོག་ཆ་ཚང་སྐམ་སོང་ར། མེ་ཡོད་ཧིཊ་ཡོད་ཡག་པོ་དུ་མེ་ཡ་ང་ཚོ་ཉི་མ་བོད་ཀྱི་སི་ཊའིལ་རུ་ར་ད་དེ། དེ་ནས་ཨ་ནི་ང་ཚོ་ལོ་ཀལ་ཐུག་སོང་ལོ་ཀལ། མེམ་བར། ཌྲའི་ཝར་དེ་ཚོ་ཐུག་སྐད་ཆ་ཨ་ནི་ཁོ་ཚོ་སྙིང་རྗེ་ང་ཚོ་ལ་གྲོང་འགྲོ་དེ་བཤད་སོང་། དེ་ནས་མ་ཡར་འགྲོ་ན་ས་མཚམས་དེ་མཚོན་ན་དཔེ་ཉེ་བོ་རེད་ས་ང་ཚོ་བོད་ཡ། བོད་ནས་མི་འདུག་མཚོན་ན་དེ་ནས་ཀི་ལོ་མི་ཊར་30་ཡར་སོང་ན་མཚོན་ན་སླེབས་ས་མཚོན་ན་ཡ། ཡ་ཨ་ནི་སྐད་ཆ་རེ་སེམས་པ་དགའ་བོ་འགྲོ་ཆ་ས། ཨ་ནི་ངས་ལབ་ཡོད་པ། ཨ་ནི་མི་གཅིག་སྙིང་རྗེ་ཐུག་ནས་ཁོང་ང་ལ་འདི་པཱས་ནས་ཀྱི་ཧྥི་རི་ལ་བཟོས་ར། ཧྥི་རི་ལ་བཟོས་རོགས་བྱེད་ཨ་ནི་བྱས། ཨ་ནི་ང་ཚོ་གི་མོ་ཊ་ནམ་བར་དུ་པུ་ར་བྲིས་སོང་ར་འདི་ག་རེ་ཟེར་སྦག་སྦག་ནམ་བར་ཡོད། ཨ་ནི་འདི་ནས་ཨ་ནི་ངས་ཐུགས་རྗེ་ཆེ་ལ་ངས་པེ་ཤ་ལེན་ན་སྙིང་རྗེ་དགོས་མ་རེད་ཟེར། ཨ་ནི་འདི་ནས་ང་ཚོ་ཡར་བྱས་མ་དུར་ལེག་བྱས་འགྲོ། མ་དུར་ལེག་བྱས་འགྲོ་མ་དུར་ལེག་མི་འདོད་ཕར་ལ་འཁྱམ་འཁྱམ་འགྲོ། ཨ་ནི་ག་རེ་ཟེར། མ་དུར་ལེག་ད་མ་དུར་ལེག་སྐྱིད་པོ་བྱུང་ཟེར། མ་དུར་ལེག་ཨིན་ཌི་ཡ་འགྲོ་རེད་འདུག་ར། མ་དུར་ལེག་ད་འདི་རོ་ནམ་རྒྱུན་ནས་ང་ཚོ་བི་ཌི་ཡོ་ཡུ་ཊུབ་ལ་ལྟ་གི་ཡོད། ཡུ་ཊུབ་ན་མཐོང་ཡོད་ར། ཡ་ཡ། མ་དུར་ལེག་ད་ཨིན་ཌི་ཡ་སིན་ད་ཡོད་སྐྱིད་པོ་ད་ཨ་ནི་སྤང་དང་སྤང་ལྗོངས་ག་ལ་གཡག་འགྲོ་གི་མཐོང་དེ་ར་བོད་དྲན་ཡོང་དཀོན་མཆོག་གསུམ། ཡོད་ཡོད་སེམས་པ་དཔེ་སྐྱིད་པོ་ཆགས་ས། ང་ད་ཆུ་དེ་ན་མཆོང་ངེ་འགྲོ་སོང་དེ་ཆུ་ན་རྒྱལ་ཆོག་མ་རེད་ཨིན་འགྲོ་ཁྲིད་ཤག་ང་ད་ད་ཐོག་ཆུ་རྒྱལ་ངེ་འགྲོ་ཆུ་ཡོད་དགོས་ཡ་རྒྱལ་ཡ། ཨ་ནི་ཨ་ནི་ཨ་ནི་ཟེར་ནི་མི་འདུག་དེ་ནས་ཨ་ནི། སྟག་ཚང་ཁོ་ཚོ་ལ་ལོ་ཀལ་མི་ཚོ་སྐད་ཆ་བཤད་པ་དེ་ནས་སྟག་ཚང་དགོན་པ། རྒྱང་རིང་ལ་ཡོད་རེད་ནི་ཡ། ཕ་ནི་མི་འདུག་གུ་རུ་མི་ཚེ་གི་གནས་ཡ། ད་སྟག་ཚང་ལ་ད་ང་ཚོ་ང་འདི་སྔོན་ལ་འདི་གར་ས། སུ་འགྲོ་རེད་ད་ང་ཨ་རུ་ན་ཅལ་མི་གཅིག་གི་བི་ལོག་འགྲོ་ཞིག་ལྟ་ཡིན་དྲན་སོང་དེ་ལེན་ཛིང་ལས་ཇོ་ལེན་ཛིང་གི་བི་ལོག་ན་འགྲོ་ས་ཁོ་སྟག་ཚང་འགྲོ་ཟེར། ལེན་ཛིང་ལས་སུ་རེད་གཅིག་གི་བི་ལོག་ན་མཐོང་སོང་ད་དགོན་པ་དེ་དགོན་པ་རྗེས་སུ་ར། དེ་དུས་ཏྲེད་ཀུན་ཚོད་སླེབས་ར་ཕ་ཏྲེད་ཀུན་ཚོད་སླེབས་ར་ཁོ་ཡིན་ནའི་སྟག་ཚང་གི་བླུག་མི་འདུག་ར་ད་ང་ཚོ་སྟག་ཚང་ང་རྗེས་མི་གཅིག་བླུག་ཤག་ད་སུ་བླུག་ད་དྲན་མི་འདུག་ར། ཨ་ང་དགོན་པ་དེ་གཅིག་པོ་རེད་དྲན་སོང་སྟག་ཚང་ལ་དགོན་པ་དེ་ལ་འོ་དྲན་སོང་། དེ་ནས་ཡར་འགྲོ་ཨ་ནི་ཁོ་ཚོ་སྐད་ཆ་ང་ཚོ་ལག་ཤུ་ཉོས་ཡིན་པ་ར། སྦག་སྦག་བཏང་དུས་མི་འདུག་ལག་ཤུ་མེད་ན་ད་ཉག་ང་རེད་འདུག་ད། ལག་ཤུ་དང་མྱོང་ལ་རེ་ག་ཅིག་ལག་ཤུ་བྱོས་ཨ་སྒོར་མོ་100་དང་ཁོ་ཚོས་60་རེ་ཅིག་ལ་སོ། འོན་ཏེ་ཉོས་ཕྱིན་ར་ཅི་ལ་ཏིས་ཀོ་ཏིས་ཀོ་ལ་ལག་ཤུ་ཡག་ཅིག་ཡོད་ཟེར་ར། 180་ཡིན་ལ་ཟེར་སྤྲད་དེ་ལས་རོགས་འདིར་ཟེར་ངས་གྱོན་དང་དམག་མི་ཅིག་ལག་ཤུ་རུ་ཞུམ་དེ། ལག་ཤུ་ང་ཚོ་གཅིག་ཡོད་ལུས་དེ་ན་ཅིག་འོ་འདི་ལག་ཤུ་དེ་ཨ་མ་རང་རང་ཨ་མ་སྟབས་དཔེ་ཚ་བོ་འདུག་དེ་ནས་ནས་ཕྱིན་སྟག་ཚང་ཀི་ལོ་མི་ཊར་4་ལ་ན་དགའ་རོགས་འགྲོ་འདུག་སྐར་མ་20་འགྲོ་འདུག་སྐར་མ་20་25་འགྲོ་འདུག་ཡ། སྦག་སྦག་ལྟར་མི་འདུག་དེ་ནས་སེམས་མྱོང་པར་འདུག་སྐྱིད་པོ་འདུག་ཡ། ཨ་ནི་ཡ་འགྲོ་ནི་མི་འདུག་དགའ་རོགས་འགྲོ་ནི་མི་འདུག་ཨ་ནི་ལི་དེ་ལེས་དེ་ལེས་དེ་ལེས་ཉོ། དགའ་རོགས་འགྲོ་ར། དགའ་རོགས་འགྲོ་ནི་ཕར་ལེས་ད། སྟག་ཚང་ལེས་ར། སྟག་ཚང་ལེས། སྟག་ཚང་ལེས་ནས་ཨ་ནི་ཁྱོད་རང་འཚོ་བ་དང་པོ་ག་རེ་བྱུང་ཟེར་ལབ། སྟག་ཚང་ལེས་ནས་ག་རེ་བྱུང་ཟེར། ཁྱོད་བླ་མས་དགོན་པ་བྱེད་དུས་གུ་རུ་མི་ཚེ་དངོས་པོ་ཞུ་རྒྱུ། འཚོ་བ་ལེས་ཟེར་མེད། ཟམ་གདོང་པ་རི་དགོན་པ་བཞེངས་དོ། ང་ཚོ་ཨེན་ཊི་རི་བྱེད་ཡོད་དེ་ཡ་ཕ་ཐག་རིང་པོ་ནས་མཐོང་ཟེར་ར་མཇལ་ཟེར་ར། ཨ་མ་མ། ཟམ་གདོང་པ་རི་མཇལ་ཟེར་ར་ཨ་ཅིག་ཨ་དཀའ་ལས་དཔེ་འདུག་ང་དེ་བྷེ་རེ་སེ་སི་ཁ་དེ་ཡོད་དོ་ཡ་དེ། ཡོད་སེམས་པ་སྐྱིད་ཆགས་སོང་ཕར་སླེབས་དེ་ཡ། བྱ་རུ་ཆེན་པོ་ཨ་ནི་མཐོང་སོང་། ང་གཉིས་སྐོར་ར་སྐོར་མི་དེ་ཚོ་ཡང་དེ་སྐད་ཆ་ཏིས་བཤད་སྐད་ཆ་རོ་སྐད་ཆ་ཏིས་དྲིས་ཡིན་པ་ཡ། ཨ་ནི་འོ་འདི་དགོན་པ་མཇལ་སྒང་ལ་ཡ། ད་དུས་ཡུལ་རི་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་འོ་འདི་ལ། ངས་ལན་པ་ཡ་ང་གཉིས་ཕར་ནས་སླེབས་དུས་ཁོ་རང་ང་ཡིས་ལན་པ་ཡ། ང་འདི་རྡོ་འདི་ཚོ་དཔེ་གཅིག་གུ་རུ་རིན་པོ་ཆེ་གནས་ཆེན་པོ་གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་ཅིག་ཡིན་གྱི་རེད་ལབ་ནི་ཡ། ངས་ཁོ་ལ་ལན་ཡ་ཏག་ཏག་ཁོ་རང་ཕར་འགྲོ་འགའི་བྱོས་ར་མི་དེ་ཚོ་ལ་ཁོང་ཚོ་ཡིས་ལབ་ས་འོ་འདི་ལ་ཕ་གུ་རུ་རིན་པོ་ཆེ་བྲག་ཕུག་ཡོད་རེད་ལབ་ས། དེ་ཚོ་ཐོག་ངའི་རི་ཨེག་ཤན་པིའོར་དེ་མཐོང་ཡོད། ངས་ཀྱི་དགོན་པ་ལ་འདུག་སེ་འབྱོར་བ་དང་མི་འདུག་ཨ་ནི་སྐད་ཆ་དྲིས་པ་ཨ་ཅག་དེ་ཚོར་སྐད་ཆ་ཨ་ཅག་བོད་སྐད་ཤེས་ཀྱི་ལ་བོད་སྐད་ཤེས་པ་དེ་ཧིན་དི་ནས་ཨ་ནི་སྙིང་རྗེ་ལབ་ཀྱི་འདུག་ར། གུ་རུ་བྲག་ཕུག་གུ་རུ་བྲག་ཕུག་ཕར་ཡོད་རེད་ས། སྒྲུབ་ཕུག་ར་གུ་རུ་སྒྲུབ་ཕུག་ཕར་ཡོད་རེད་ས་མི་འདུག་དེ་ནས་གུ་རུ་སྒྲུབ་ཕུག་ཕར་ཡོད་ལབ་དང་མི་འདུག་གོ་ཡོད་ལབ་བྱུང་ངེད་ཀྱི་ཡོད་པས་ཁོ་རང་ང་ཚོ་དཔེ་འདི་ཡོད། གུ་རུ་རིན་པོ་ཆེ་གནས་རུ་ཡོད་ན་ད་བརྗེད་ཐོ་བྱེད་ཀྱི་ལབ་ངེས་བྱོས་ཧུང་དེ་ཡིན་པ། ཨ་ནི་ཕར་ཡོད་ལ་སོ་ཨ་ལེ་རོ་ཨ་ནི་ངས་འདི་ད་ཆུ་ཆ་ཨ་སི་ལང་ཀ་རེད་ཡིན་ཟེར་ལ་ཞེས་ངས་བོར་ཆེ་ཤེས་ར། ཨ་ནི་ཁོ་ཚོས་སྐད་ཆ་བཤད་ར་ཁོ་ཚོས་འདི་ལ། ཟམ་གདོང་པ་རི་ཡོད་ཟེར་འདུག་སྒང་ལ་བྲག་ཕུག་སྒང་ལ་ཡོད་བྲག་སྒང་ལ་རི་སྒང་ལ་ཡོད། ཟམ་གདོང་པ་རི་ཡོད་ལ་ཨ་རེད་ར། ང་ཆུ་ཚོད་ཚོད་ལ་ང་ལས་ར། ཁོ་ཚོ་ཡི་ག་འདྲ་གཉིས་རུ་ལ་སོ། ད་དུང་ངས་ལས་མོ་ལ་ཡོད། ཟམ་གདོང་པ་རི་རྒྱག་འགྲོ་ལ་ང་ད་བེད་ཁོ་ར་འདིར་ད་མོ་མོ་འདི་དུས་ཏིས་ཏིས་གཟུགས་པོ་ན་དེ་རེད་ཡ། ཨ་ལ་སོ་འགྲོ་ཐུབ་ས་མ་རེད་དོ་དོ་ཤེས་སོང་། ངས་བྲག་ཕུག་བར་དུ་འགྲོ་ལ་བར་ད་ངས་ཆུ་ཚོད་ཆག་དེ་ང་རང་ར་ཟེར་རྒྱུ་ར་མོ་འོན་ཏེ་ཁོ་ད། རྗེས་ལ་ལྟ་དུས་མི་འདུག་ཁོ་ཚོ་གི་ཆུ་ཚོད་2་ཕར་དེ་ལ་དྲ་བ་ལ། ཁོ་གི་ཡ་ཁོ་ཡ་ཁོ་ནོར་དེ་ཡག་པོ་བྱས་སོང་། ཨ་ཅག་དེ་གི་འདི་ལས་ཏེ། वहाँ जाएगा तो वो འདི་ཁ་ས་འདི་རྡོ་ཅིག་མཐོང་གི་དང་རི་ཅིག་མཐོང་གི་དང་འོ་འདི་ལ་འགྲོ་ན་ཆུ་ཚོད་2་འགོར་གི་རེད་ས། འོ་འདི་ཆུ་ཚོད་2་ག་ཅིག་ལམ་ཁ་རེད་ལ་ས་ར། འོ་འདི་སྒང་འགྲོ་ར་ནི་འདི་ཁ་ས་ནུ་པ་རི་ཡོད་རེད་ལ་ས། རེད་ཨ། ཁོ་ཡ་བེག་ཁོ་རང་ཡ་ཨུལ་ཊ་ཁོ་ཤི་ཡ། ཁོ་ཡ་འགྲོ་ལ་ས། ཐང་ཐང་ཡུལ་ཤུལ་གྱི་ཕར་ལོག་ནས་ཡང་འགྲོ་ར་མཉམ་དུ་ལ་ཉི་ནི་ཡོད་ར། རེད། ཨ་ནི་ང་ཚོ་ད་ལྟའི་ག་རེ་བྱས་མ་ར་ད་ག་སེ་འདི་ལས་ཡ་ཡོད་ར། བང་འདུག་ར་སུ་ཁོ་ར་བང་འདུག་ར། ཇེ་ཀེ་གཅིག་གཅིག་མ་གཏོགས་ཁྱེར་ནི་ལས་མ་ར་ང་ཉི་ཡ། ཡ། ཚང་མ་བང་རེད། ཨ་ནི། ཁོ་གི་ཡ་ཤི་འགྲོ་ལ་ས་ར་ཨ་ནི་ངས་ཡ། ད་ང་ཁོ་ཨུ་ཚུགས་དཔེ་བྱེད་ཟེར་ར་འགྲོ་གི་འགྲོ་ལ་ནི་ཡ་ད་འགྲོ་ཐུབ་པ་ཅིག་འོ་ལ་ཟེར་ཆུ་ཚོད་2་ལམ་ཁ་རེད། ཁོ་ཡང་ཡང་ཆུ་ཚོད་1་དང་ཕྱེད་ཀ་ཨ་ནི་ཁོ་ཚ་ཁོ་ཆུ་ཚོད་ཕྱེད་ཀ་ཁོ་ཚ་འོ་འདི་དཔེ་ཨུ་ཚུགས་བྱེད་ཁོ་ཡ་འགྲོ་འོ་ལ། ད་ང་ཡང་ཡང་ཡང་བསམ་ཞིག་ནི་འགྲོ་བཞིན་པ། ཅི་ཆ། ཡིན་ནའི་ཨེ་འདྲ་མྱང་གི་རེད་བསམ་མ་སོང་། གཅིག་མྱངས་སོང་ང་ད་དབུགས་བཏང་མ་ཐུབ་ར་ཤི་ཨེ་འདྲ་མྱངས་སོང་། ལ་ལ་སྦྱར་ར། དང་པོ་ཉིད་ལ་ང་ཚོ་གོམ་པ་དེ་ཡག་པོ་བྱས་ཡིན་པ། གོམ་པ་ཡག་པོ་བྱས་ཨ་ནི་སྟབས་ལེགས་པ་བྱས་ལ་སྟབས་བཟང་བ་བྱས་ལ་ལོག་ར། དུས་ཚོད་བཟང་བ་བྱས་ལ། དུས་བཟང་རུ་ཚེ་འདི་དྲན་སོང་ཡ། འོ་འདི་ཉིན་མོ་འདི་ལ་ཨ་ནི། ཨ་ནི་བླ་མ་ཞིག་ཕེབས་ཤག་ར། ཨ་ནི། ནང་ལོགས་ལ་འདི། ཞབས་བརྟན་འགྲོ་ཕྱི་དེ་ཞབས་དགོན་པ་ནང་ལ་ཡ། ཨ་ནི་ང་ཚོ་འདི་ད་སེམས་ཅན་ཐམས་ཅད་དོན་དུ་ཡ་ད་སྐུ་ཡོན་འགྲོ་གི་འདི་འདུག་ཕུལ་ར་སོ་ར་གོ་སྐབས་ཡག་པོ་སྤེལ་ར། ཨ་ནི། ཡ་ད་དཔེ་སེ་ཊི་སི་ཕའི་བྱས་ད་འདི་བྱས་ཚར་ར། ཨ་ནི་ང་ད་བེད་གོ་ར་འདི་བྱེད་དུ་སེམས་པ་དགའ་དུ་ད་ང་རི་ཡལ་འདི་ད་དྲག་པོ་འདི་རེད་ལ་ནི་ཡ། ཨ་ནི། ཨ་ནི་འདི་ནས་ང་ཚོ་བརྗེད་ཚར་མི་འདུག་ཨ་ནི། ཨ་མ་མི་ཨེ་འདྲ་ཡག་པོ་འདི་གཡས་གཡོན་ལ་མི་ཆོས་པ་དེ་ཚོ་སེམས་པ་ཨེ་འདྲ། ད་ལྟ་བར་དུ་ང་ཕིལ་དེ་སླེབས་མྱོང་མི་འདུག་གནས་ས་ཆ་དང་ག་བ་འགྲོ་ན་མི་འདུག་སྙིང་རྗེ་ཆོས་པ་མང་པོ་ཡོད་རེད། ད་ངེད་ཀྱི་ཁ་བཏང་ཡིན་མི་འདུག་གསུང་ང་ཅིག་ཡིན་པ་ནས་རྟ་དབང་ལ་ཨེགས་པི་རི་ཡན་སི་ཡོད་ར། Oh my god། ཆོས་པ་དེ་ཆོས་པ་ཡོད་ཆོས་བྱེད་མཁན་ཨེ་འདྲ་མང་པོ་འདུག་ར། ཡུལ་མི་དེ་ཚོ་སེམས་པ་བཟང་བ་ལ་རྣམ་འགྱུར་ཡག་པ་ལ་ཨ་ནི་སྐད་ཆ་རི་སི་པོན་སི་སྤྲད་སྟངས་དེ་ཡོད་སྙིང་རྗེ་མོ་ཡོད། དངོས་གནས་བོད་ལ་སླེབས་ཀྱི་འགྲོ་ཚོར་བ་སླེབས་ས། སྔོན་མ་ང་ཚོ་བོད་པ་ལ་ནི་ཨེ་འདྲ་ཡོད་རེད་ལས་ཞོ། ཨ་ནི་ང་ར་སེམས་པ་དགའ་ར། ཨ་ནི་ཏག་ཏག་ར་ཨའུ་ཅོ་ཅོ་ཅིག་མི་འདུག་ཇ་དམ་མཁན་སླེབས་སོང་། ང་ཚོ་ཕྱི་ལོགས་ཐོན་པ་དང་ཚོགས་པ་མཁན་སླེབས་སོང་དུས། ཨ་ནི་ཇ་དམ་མཁན་སླེབས་འདུག་ཁུ་ཏི་ཁུ་ཏི་ཡོད་ཁུ་ཏི་མཁན་སླེབས། ཁུ་ཏི་མཁན་སླེབས། ཨ་ནི་ཇ་བཏུང་སླེབས་སོང་། ཨ་ནི་ངས་ཧིན་དི་སྐད་ལབ་པ་ཇ་ག་རེ་ལེན་པ་कौन सा चाय ལབ་ར། मीठा चाय क्या ལབ་ར། ཇ་བོད་ཇ། Oh my god། ཇ་བོད་ཇ་ང་བཏུང་མྱོང་ཡོད་ར། ཇ་བོད་ཇ་བཏུང་མྱོང་ཡོད་མི་འདུག་ཡིན་པ་ཡིན་ནས། མོ་གི་ན་ས་ཏག་ཏག་རེད། ཨོ་མོ་ད་ཧང་ཁོ་ད་ཇ་བོད་ཇ་ཞེ་དྲག་དགའ་བོ་ཡོད་མ་རེད། ནམ་རྒྱུན་ནས་བཏུང་གོ་མ་ཇ་མངར་མོ་དགའ་ཡོད་ཧ། ང་བཏུང་ཡིན་པ། ཨ་མ་ཡོད་ཞིམ་པོ་བྱུང་ཟེར། ཨ་ནི་ཁོ་ལ་ལན་པ། ཞིམ་པོ་ཞིམ་པོ་པི་འདུག་བཏུང་ལན་པ། ཁོ་བཏུང་ར་ག་ད། ལ་ས་གཡག་འོ་མ་འདུག་ལ་ས། གཡག་འོ་མ་ལ་ས་ང་གཅིག་བཏུང་ཡིན་པ། ཡ་ཨ་མ་གི་བྲོ་བ་ཆེ་ལ་ཇ། ཇ་ཡོད་བྲོ་བ་ཆེན་པོ་ཇ་བོད་ཇ་ཡོད། ད་ལྟ་བར་དུ་ང་འདི་བྲོ་བ་ཆེན་པོ་བཏུང་མྱོང་མེད་མི་ཚེ་ནང་ཡ། འདུག་ས་དུས་སིམ་པལ་ཚ་ཏོག་འདུག་ད། ད་གང་ལ་ཟེར་ད་གཡག་གི་འོ་མ་གི་བཅུད་དེ་ཡིན་ན་ཧང་མ་སོ་ཡོད་བྲོ་བ་ཆེན་པོ་བྲོ་བ་ཡོད་ཆེན་པོ་འདུག་དེ་ནས་ཨ་ནི་སྙིང་རྗེ་ཁོང་ཚོ་ཐུགས་རྗེ་ཐུགས་རྗེ་ལ་རེ་ལ་ཟེར། ཨ་འདི་ནས་ཡང་ཨ་ད་ང་ཚོ་བྲག་ཕུག་ཕྱོགས་ལ་མཇལ་བ་འགྲོ་རེད་ད། ས་འབའ། སྐར་མ་15་ཟ་ར་མོ་དེ། རྣམ་འགྱུར་པུ་ར་ལོག་འདུག་ཟེར། འགྲོ་ཡིན་འགྲོ་ཡིན་གཅིག་འགྲོ་ཡིན་གཅིག་འགྲོ་ཡིན་འགྲོ་ཡིན་འགྲོ་ཡིན་ར། ལན་ཅི་མི་འདུག་ལན་ཅི་མི་འདུག་ཆུ་ཚོད་1་བརྒལ་སོང་། ཆུ་ཚོད་1་བརྒལ་སོང་། ད་དུང་ལན་མི་འདུག་ད་ལྟ་ང་ཧ་གོ་ཟིན་ནས་འགོ་ཚུགས་སོང་། ཨ་ཅག་དེ་ཆུ་ཚོད་2་ལ་ང་ར་ལ་ཡིན་ཟེར་ར། ང་ནི་ཁོ་རྗེས་ལ་ལན་སོང་། ངས་ལན་པ། ཨ་ཅག་དེ་ཆུ་ཚོད་2་ལམ་ཀ་རེད་ལ་སོང་། ཁྱོད་གོ་མ་སོང་ལན་པ། གོ་མ་སོང་ལ་ཆུ་ཚོད་ཕྱེད་ཀ་ལམ་ཀ་རེད་ལ་སོང་ལ་སོང་། ཨོ་ཡ་ད། ད་ཁ་ཁ་ཇོ་ར་ལས་ནི་ཚར་ར་ནི། དེ་ནས་མོ་གཅིག་སྐད་ཤོར་མི་འདུག་ད་འགྲོ་འདུག་ས་མ་རེད། ང་རྐང་པ་ནས་འདུག་གཅིག་བྱེད་ཀྱི་འདུག་ལ། དུག་ལོག་ཚང་མ་སྦངས་དེ། དུག་ལོག་ཚང་མ་སྦངས་ཚར་ད། ཆའོ་ཀོན་ཊི་ནུ་སི་ལི་སིབ་སིབ་ཅིག་ཡོད། དུག་ལོག་རློན་པ་བཟོས་ཡོད་ཅིག་ཡོད། ནད་པ་བཟོས་ཡོད། ཀོན་ཊི་ནུ་སི་ལི་བར་དུ། ཆའོ་རྒྱ་དེ་སི་བར་དུ། ཆའོ་རྒྱ་དེ་སི། དེ་སྤྲོ་སེམས་ཤུགས་མ་ཆག་ད་རེས་བྱེད་ས་ཅིག་སླེབས་སོང་དེ། འོན་ཏེ་ལ་དེ་རོ་ཨ་ནི་ངས་ལན་ད་ག་ཡང་མ་ལ་ད། ད་ང་ཚོ་ཕར་སི་ཊི་ད་ང་ཚོ་བསོད་བདེ་ཆེན་པོ་རེད་ལས། ང་ཚོ་མི་འདུག་གུ་རུ་མི་ཆེན་ནི་མཇལ་ར་ཡིན་མ་རེད་ད་ལས། མི་མང་ཅིག་མཇལ་ག་སླེབས་འོང་མ་རེད་ད་ལས། ཨི་ཝིན་ལོ་ཀལ་ཡང་ཅིག་སླེབས་འོང་མ་རེད་ད་ལས། འདི་ལ་ཡ་ད་དེང་སང་དཀའ་བ་སྤྱད་མཁན་ཁག་པོ་རེད་རོ། ད་ག་རི་ལང་ཀ་འདུག་དགོན་པ་འགྲོ་ཡིན་ན་ཚང་མ་མཇལ་ག་སླེབས་འོང་རེད་ད། དེ་ཟམ་གདོང་བ་རི་དགོན་པ་ཞིག་ད། ད་གནས་ངོ་མ་མཇལ་ག་འགྲོ་ཡ་ལ་ད་ཁག་པོ་རེད་ད། མི་དེ་ཚོ་ཡ་དེང་སང་དྲང་པོ་ཤོད་ཁག་པོ་རེད་དྲན་གྱི་འདུག་ཡ། ད་པར་ཊི་འགྲོ་བཏང་ག་འགྲོ་པིག་ནིག་འགྲོ་བཏང་ག་འགྲོ་ལ་ནི་འགྲོ་གི་རེད་ད། མི་དེ་ཚོ་ཡ་ཊེ་ཀིང་འགྲོ་མིང་སྙིང་རྗེ་འགྲོ་ལ་ནི་འགྲོ་གི་རེད། ཡིན་ན་གནས་མཇལ་ས་ལིང་མི་འདུག་རེད། ཨ་ནི་ང་ཚོ་ཨེ་འདྲ་ལ་ནི་ཨ་ནི་མོ་ལ་སེམས་ཤུགས་སྤར་གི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 ་ལང་གི་མ་ལ་ནི་བྱེད་བྱེད་མི་འདོད་ཐེབས་ཆག་ལེ་ངེས་འགྲོ་བྱེད་སོང་། ད་གཅིག་ལྟ་རུ་ཤུགས་རྒྱབ་ལེན་པ་ངས་ཡ་མར་བྱ་ནི་མར་བྱ། མོ་རྣམ་འགྱུར་བསྟན་པ། ད་ཐག་རིང་ལོས་འདུག་ན་སོང་། ད་ལྟ་མར་བྱ་ལེ་ངས་ལས་སུ་ལ་ར་ལས་བ་ར་ཡང་འདི་ཡང་གྲོགས་འདུག་ད་སྐྱོན་ཚ་འདྲ་བྱེད་འདི་ཨ་མ་ཐག་རིང་མོ་འདི། ད་ལྟ་ང་འདི་བསམ་ར་ཞིག་ཐང་ཞིག་འདུག་འདི་ལམ་ཀ་འདི། སྐྱོན་ཚ་དེ་སྐྱོན་ཨི་མེ་ཇིན་བྱེད་འདུག་འདི་མིག་གིས་མཐོང་གི་འདུག་ཡ་ཐག་རིང་མོ་ཡ། ཐག་རིང་མོ་འདི་མཐོང་གི་འདུག་ར་ལམ་ཀ་འདི། ང་ད་འོ་འདི་མཐོང་ཁོ་ར་ཐང་ཞིག་ད་ངས་ལན་ཡིན་མོ་ལ་ཡ། ཁྱོད་ར་ཡ་བར་ཆད་ལས་གོ་རེད་ལས་ཉིན་བདུད་ཀྱི་གནོད་པ་བཏང་གོ་རེད་ལས་མི་འདི། འགྲོ་མ་བཅུག་ངས་གྲོགས་པོ་རེད། ཡ་ཡ་ཆ་བ་ཡོང་དེ། ཁོང་ང་ལ་བླེམ་བྱས། ཡ་ཡ། ཁྱེད་འདི་ལ་འདུག་ང་ཐང་ཆད་སོང་ལབ་པ་ལམ་ཀ་ཡོད་ཐག་རིང་པོ་འདུག་ལབ་པ་ཡ། ངས་འདི་ལ་འདུག་ཁོས་ག་ལ་སོ་ལབ་གོ། ད་ཁྱེད་འདི་ལ་སོ་ལ་སོ་འོ་འདི་ཆ་བ་ཅིག་འདུག་ལ། ཨ་ནི། ལོ་ཅི་ཅི་མིན། ཡ་ང་ཡ་ཏིས་ཏིས་ང་ཡོད་གོམ་འདོད་ད་མི་འདོད་ག་ཅི་ལ་ན། ནི་གནས་ས་ཆ་ལ་ཡང་འཁྲུག་པ་འགྲོ་གི་ཆོ་མི་རྒྱུ་རྒྱ་ཆེན་ཆོ་མི་འདུག་ད་ཅི་མོ་ཐང་ཆད་ལ་ར་ང་འདི་མོ་འདི་མོ་ཉོབ་ཚ། ཐང་ཆད་ཟེར་ཡ། ད་ཀའུན་སི་ལིང་ནི་བྱེད་མེད་ར། ང་ལ་གཟུགས་པོ་སཔོར་ཊི་བྱེད་མི་འདུག་འོ་དེ་ཊའིམ་ལ་ཡ། ད་ཡིན་ནའི་གནས་ས་ཆ་དེ་སླེབས་ཐུབ་ན་ཡག་པོ་དང་ག་ཆ་ན་མི་བྱེད་དཀའ་བ་ཆེ་བ་ལས་ད་འདི་ལ། ཨ་ནི། དེ་ནས་ཡར་སླེབས་ར། དེ་ནས་ཡར་སླེབས་ནས་མི་འདི། དྲག་པོ་སླེབས་སོང་། དྲག་པོ་ཅིག་སླེབས་སོང་། ད་ང་ད་དེ་པས་ཁོ་ར་རྨོངས་དེར་ད། དྲག་པོ་དེ་རྒྱབ་སེ་ལ་ར། སྨོན་ལམ་རྒྱབ་བདུད་པོའི་སྨོན་ལམ་རྒྱབ་ལས་ན་སྨོན་ལམ་རྒྱབ་སེ་མོ་གི་ང་ཚོ་འགྲོ་ཡིན་པ། ད་ད་ག་རང་ཡིན་ཤག་ཅེས་ག་ཅི་ལ་ང་ཚོ་ལ་གའིཌ་བྱེད་མཁན་སུ་གང་ཡོད་མ་རེད། ད་ཧ་གོ་མ་རེད། དེ་དྲག་པོ་རེད་འདུག་ད་ཡིན་ད་ཡ། ད་ངས་འདི་ནང་ལ་གུ་རུ་མི་ཅིག་ཞུ་ངེས་ནི་དྲིས་ཡིན་ན་ཡང་དྲག་པོ་སྟེར་དགོས་སུ་འདྲི་བྱས་ན་ག་འདྲ་ཡིན་ན་དྲན་སོང་། རླུང་རྟ་མང་པོ་དཔེ་བཏགས་སོང་བ། ད་ང་རང་ཚོ་ད་ངེད་ཀྱི་ད་ཨེ་ཇུམ་རུ་ཆེ་ར་ནི་ཡིན་མོ་ད་འདི་ཡིན་སར་ལེན་པ། ད་ག་ཅི་ན་འདི་ནི་མ་འགྲོ་ད་བེད་སི་ལོབ་རེད་ཤག་ལ་ང་ཡ་བེད་ཁོ་ར་ཝལ་འགྲོ་ཤག་ཐུར་རེད་ཚང་མ། འདི་ནི་མ་འགྲོ་ར་མོ་སྒང་ལ་བཏང་ཡིན་པ། མོ་སྒང་ལ་འགྲོ་ར། དེ་བས་འདི་འདུག་ལ་ག་རེ་རེད། དེ་ལ་གཅིག་འདུག་ས་དེ་གར་ས་དགོན་པ་ཞིག་འདུག་ལ་ས། ངས་གཅིག་ལྟོས་རོ། ང་བསམ་མ་ས་ཡི་གེ་ལ་རེད། ང་གཉིས་ཕར་ལོག་འགྲོ། ཡ་ང་ལོག་འགྲོ་རོ། སྐད་མཚམས་པ། མཚམས་ཁང་ཡིན་སར་ལས་ངེས་ར་མི་ཚེ་འདུག་ལ་ས་ངས་མཚམས་པ་ཡིན་སར་ལས། ང་གཉིས་ཡ་ཡོད་མ་རེད་བསམ་ནས་ཁོ་བྲག་ཕུག་ལ་ཡ་འདི་བྱེད། ཡ་ཡ་ཏིས་མ་འགྲོ་ད་ཡ་ཏག་ཏག་རུ་ཐོག་སོ། ཨ་ནི་མཚམས་པ་ཅིག་ཞུས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཁྱོད་ཚོ་བི་ཌིའོ་ནས་མཐོང་ཡོད་ཀྱི་རེད་ཡ། མཚམས་པ་ཡིན་ངས་ཁ་ལོ་ད་འགྲེལ་བཤད་ནི་འགྲེལ་བཤད་ཡག་པོ་རྒྱག་སོ། ཨ་ནི་འདི་འདུག་རེད། ཨ་མ་འདི་ནི་ད་ང་དང་སེམས་པ་འདི་སྐྱིད་པོ་བྱས་སོང་། གནས་འགྲེལ་བཤད་རྒྱག་དུས་གནས་ས་ཆ་སླེབས་དུས་གནས་ཀྱི་འགྲེལ་བཤད་ཁོ་ར་ཨ་ནི་ཅིག་ཕི་ལིང་སི་ལོགས་ཀ་སླེབས་དུས་བྱིན་རླབས་ཆེ་ལོས་ལོགས་ཀ་འདུག་ར། ང་ད་ཡ་ང་ད་གཅིག་པ་རེད་དྲན་བར་ད་དེ་བྲག་ཚང་མ་ད་གུ་རུ་རིན་པོ་ཆེ་དེ་ལ་དངོས་གནས་ཁོ་ར་མཚམས་བཞུགས་ནས་མཚམས་བཞུགས་ཡོད་ན་མི་འདུག་གུ་རུ་རིན་པོ་ཆེ་ཡ། གཅིག་པ་རེད། ད་བྲག་ཕུག་ཚང་མ་ལ་བྱིན་རླབས་གཅིག་པ་ཡོད་ར། ཨེ་འདྲ་དྲན་བར་ད་ག་རེ་ཡིན་ན་ཡིན་མེད་ན་མེད་ལ་མི་འདུག་ད་བྷི་ལེ་སིང་གཅིག་པ་རེད་ཡོད་དྲན་མི་འདུག་རྗེས་ལ་མི་འདུག་བྲག་ཕུག་དངོས་གནས་དུ་མཐོང་ཐུབ་མི་འདུག་ཕི་ལིང་སི་ཡོད་ར། Oh my God ཡ་ཡ་བྱིན་རླབས་ཐོབ་རྒྱུ་ཡ། གུ་རུ་རིན་པོ་ཆེ་དངོས་གནས་ཁོ་རང་གི་ཡ་བྷི་ལེ་སིང་ཐོབ་རྒྱུ་ཡ། ཨ་ནི་དངོས་གནས་མཚམས་པ་ལ་ཐུགས་རྗེ་ཆེ་ལན་ཐུགས་རྗེ་ཆེ་ལན་ཡ། མཚམས་པ་ལ་གི་འགྲེལ་བཤད་དཔེ་ཡག་པོ་རྒྱག་གནས་སྐོར་ལ། ཨ་ནི་སྙིང་རྗེ་ཁོ་རང་གི་སྙིང་རྗེ་ཁོ་རང་ཨེ་འདྲ་ཐར་དངོས་གནས་མཚམས་བཞུགས་ག་སླེབས་ཤག་ར། མཚམས་བཞུགས་ག་ཕེབས་ཤག་ཟླ་བ་གཅིག་རིང་ཕེབས་ཤག་ངས་དེ་སྐད་ཆ་བཤད་ཡིན་པ། ཨ་ནི་ག་རེ་ཟ་ང་ཚོ་ལ་ཇ་ཨོ་ཕར་བྱ་ཞིག་ཟིན་ཞིག་ངས་ཇ་དགོས་མ་རེད་ལས་སྙིང་རྗེ་ཁོ་རང་གཅིག་པུ་ར་དཀའ་ལས་ཡོད་ར་སྙིང་རྗེ། འདི་ཞབས་ཕྱི་ཞུ་མཁན་དང་སུ་གང་ཅིག་མི་འདུག་ར། ཨ་ནི་ངས་ཇ་དགོས་མ་རེད་ལ་ཨ་ནི་ང་ཡོད་ས་ཇ་དམ་གང་ཡོད་ལ་ས། ཨ་ནི་ཡ་ཡ་འགྲིག་གི་ལན་པ་ཇ་ག་རེ་ལ་ཇ་མངར་མོ་ལ་ར་དགའ་ད་བྱེད་ས་ཇ་མངར་མོ་དཔེ་དགོས་ཡ་གོ་ནས་བཏུང་ཡིན་པ་ཇ་མངར་མོ་བཏུང་། དེ་ནས་ཨ་ནི་ངས་ནང་ལོགས་ཁྲུས་ཆུ་ཡ་གནས་ཆུ། ཨ་ནི་མཚམས་པ་ཁོ་རང་གི་སྙིང་རྗེ་བོ་ཊལ་ཅིག་ང་ལ་འདི་སྤྲད་སོང་། འོ་དེ་གང་ཡང་སྤྲད་མི་འདུག་ཨ་ནི་ཡ་གནས་ཆུ་དེ་ནི་ཁྱེར་ནས་ང་ཚོ་འདུག་སེ་ལེན་པ། དེ་ནས་དཔེ་སྐྱིད་པོ་ཆགས། དེ་ནས་ཁ་ཆ་ར་འོ་ཟེར། ཨ་ནི་མཚམས་པ་ཡིན་སྐད་ཤེས་ར། དེ་ནས་ཤོར་ཀཊ་ཡོད་རེད། མ་བབས་ས་མི་འདུག་ཡོད་རེད་ས་ཆུ་ཚོད་ཕྱེད་ཀ་ས་ཧར་ས་མ་བབས་ན་ཡང་། མོ་ད་དགའ་ཐག་ཆོད་ཅིག་ཁ་ཆེ་ན་ན་ང་ཚོ་ལམ་ཁ་ཆུ་ཚོད་2་ཟེར་ན་སོ་ལམ་ཁ་དཔེ་དཀའ་ལས་ཁག་པོ་སླེབས་ར། ད་འགྲིག་ད་སླེབས་ར། ད་མོ་ངས་སླེབས་ར་མོ་མྱང་དེ་སླེབས་བད་ཁོར་ཐང་ཆད་ར་སྙིང་རྗེ། རེད་རེད་ས། ཨ་ནི་དེ་ནས་འགྲུལ་ལམ་ཁ་སྟོན་སོང་། ལམ་ཁ་མི་འདུག་ད་ལམ་ཁ་སྟོན་སོང་། ལམ་ཁ་སྟོན་ལམ་ཁ་སྟོན་སོང་ར་ལྟ་རོ་གཡང་ཞིག་ཡོད་གཡང་ར། རྗེས་ལ་མོ་འགྲོ་ང་ཚོ་འགྲོ་ད་འགྲོ་ད་ངས་འདི་ལྟ་ལམ་ཁ་ད་ཚི་ད་པུ་རི་ང་ཚོ་གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་ཞིག་ཡ་ཀྲུ་ཀྲིང་གི་ཕྱོགས་ལ་ཡ། འོ་འདི་འགྲོ་ཚར་ལམ་ཁ་འགྲོ་འགྲོ་རེད་ཤག་འདི་ལྟ་མོ་འགྲོ་ཐུབ་ལ་ར་འགྲོ་ཡིན་པ། བབས་འགྲོ་ར། སྐར་མ་15་བྱས་ནས་མ་བབས་ཡིན་འདུག་ལམ་ཁ་དཔེ་ཞེ་ན་ཚོ་སི་ལིབ་རི་ཡོད་དྲག་ཡོད། མ་བབས་ཡིན་འདུག་ར། དུས་ནི་ལམ་ཁ་ཞིག་ལས་སྤོ་བོ་རེད་རོ། གཡང་ཨེ་འདྲ་ཞེ་ན་ཚོ་ཡོད། ད་ང་ད་འགྲོ་ཡ་རེད་ད། མོ་ཡང་མོ་ལག་པ་ཁྱི་ཡོད་ར། ཁྱི་ཕྲུག་ཡོད་ར། མོ་ལྟ་ས་གཡང་མཐོང་དང་མོ་ད་བླ་སྐྲག་གི། གཡང་མཐོང་དང་མོ་ཞེད་རོ། འགྲོ་དུ་སོང་མ་ས་ཨ་ཅིག་གཡང་ལ་ང་ཨེ་འདྲ་ཁ་ཐུག་མི་འདུག་ད། སྐས་འཛེག་ཆག་གི་འགྲོ་ཡ་ཅོག་ཚོ་ཨེ་འདྲ་ཨེ་འདྲ་ཀྱོག་གི་འགྲོ་རྐང་པ། རྐང་པ་བད་ཁོ་ནར་ན་མ་འདུག་ཡ་སྨྱོ་པའི་མེ་གི་འགྲོ་ཅིག་ལ་རྐང་པ་ཞེད་སོ། འདི་རྗེས་ལ་ནེག་སི་སི་ཊེབ་ཅིག་ར་འོན་ཏེ་ཀྱོག་གི་སྤྲད་ར་རེད་སོ། འདི་ནས་མ་ཤིང་ཅིག་རྗེས་ལ་ཤིང་ཀྱོག་ཀྱོག་ཉིན་འདི་ག་ནས་བཞག་ཞིག་མི་འདུག་འདི་རྗེས་ལ་ཨ་ནི་བ་ལ་སྐས་འཛེག་འདི་ཐག་པ་གི་བཏགས་ཤིག་གཡང་ལ་འདི་བྲག་འདི་ལེབ་ལེབ་ག་བེ་ལེན་སི་མེད་ན་མ་ཚ་ཡ་ཞེ་ར། ཨ་ནི་ང་མཉམ་དུ་མོ་འཇུ་དེ་ར་ཡ། ཨ་ནི་ག་རེ་སི་ཊོ་རི། བསམ་དང་སྐར་མ་15་མ་བབས་ནི་ལེར་དེ་ར་ལམ་ཁ་མེད་རྒྱུ་ཐུར་ག་ལ་ཡོད་བསམ་དང་རྫ་ག་འདྲ་ག་ལ་ཡོད་ཁྱོད་ཚོ་ཧ་གོ་ཡིན། ཨ་ནི་ངས་ལེར་ཨ་ནི་མོ་འགྲོ་དུས་བསམ་པ་ལ་ཨ་ནི་བཞག་ཞིག་ཨ་ནི་ང་ཚོ་ཡར་རང་ཅག་རྫ་ཡིན་པ་མཚམས་པ་དེ་ཁ་ཅིག་སོ་ལ་སོ་མི་ངན་ལ་མོ་ཞེས་ལ་འདི་སྐས་འཛེག་ཞིག་ཐོག་ལ་འདི་ནི་མོ་འགྲོ་དུས་བསམ་པ་ལ་ངས་རོགས་པ་བྱེད་འོས་ས་སྙིང་རྗེ། གོ་གོ་ནས་ད་མཚམས་མ་ཡོད་ར་ཞུ་ནས་སྙིང་རྗེ། ཨ་ནི་སེམས་ཅན་ཐམས་ཅད་ཡོད་མི་ཡོད་ཡག་པོ་ངོ་ནས་འོ་ར། སེམས་ཅན་ཐམས་ཅད་དོན་དུ་སྨོན་ལམ་ཡག་པོ་རྒྱག་རོགས་བྱེད་ཨ་ལས་སྙིང་རྗེ། ཨ་ནི་ཡིན་ན་ཡིན་ལ་སོ་ཨ་ནི་མ་རེད་སོ་ཁྱོད་ཚོ་སྙིང་རྗེ་དགོས་ན་ང་གཉིས་སྐད་རོགས་བྱེད་འོས་ས་སྙིང་རྗེ། ཁོ་མར་ཨུ་ཚུགས་བྱེད་ཀྱི་རེད་སྙིང་རྗེ་ཁོ་མར་ལེན་པ་སྙིང་རྗེ། དེ་ནས་ང་ཚོ་འགྲོ་རོགས། མོ་ད་ཉོབ་གི་ཉོབ་གི་འགྲོ་རོགས། ང་ཏིས་ཉོབས་ག་ཅི་ལ་ཤོར་ཀཊ་ཡོད་ལ་ར་སེམས་པ་གི་དོ། ཨ་ཡ་ཉོབས་མིན་སི་ད་ཁ་ལོར་ད་ཡ་ཌིས་པོའིན་ཊི་བྱས་ཤོག་ལང་ར་མ་སི་ལ་ཤོག་ཨ་ནི་ལེན་ད་ཁ་ཅིག་ཁ་ཅིག་ད་ལང་ད་ག་མ་ད་མེད་ན་ལེ་ར་ད་ག་རང་ལེ་ད་ག་རང་ལང་ནི་ལེ་མི་འདུག་ཏིང་ཏིང་ང་ཚོ་ལོ་ལེ་འདི་ད་མ་རེད། ཕ་བར་དུ་རེསི་ཧའུ་སི་བར་དུ་མི་འདུག་ཏིས་དཀའ་ལས་ཁྲིད་ག་ཅི་ལ་ན་ལང་ཐུར་ད་ཡང་གན་ད་པུ་ར་ཡོད་ར། འདི་ནས་ལེ་ཚ་ཡོད་ཅེ་རེསི་ས་ཁང་པ་ཞིག་དང་འདི་ནས་ལེ་ཚ་ཡོད་ཅེ་མི་འདུག་ཚང་མ་ད་འདིར་ཐུར། ཨ་ནི་ཐུར་ད་དཀའ་ལས་ཞིག་ར་མེད་ཧའོ་ཡ། ཨ་འདི་ནས་ལེ་ས་བ་ལེ་ད་ང་ཚོ་གཟུགས་པོ་ཆ་ཚང་རློན་པ་རློན་རྐྱང་ཆགས་སུ་མི་འདུག་ད་ཉེར་ལེ་ད་ང་རང་གཉིས་པག་ཀ་ན་གི་རེད་ལེ་ད་རིང་ཡོད། ན་གི་རེད་ལེ་སྔོན་ཆད་ན་གནམ་གཤིས་ཨེ་འདྲ་གྲང་མོ་ལ་ན་ན་ཡིན་རོ་ཆམ་པ་ཡ་གེ་རན་ཊི་རོ། ཨ་ནི་ཇོ་ལ་ཏག་ཏག་གོར་བ་ལ་འདི་ང་ཚོ་ཆ་པེ་ཆ་སྤྲད་ངེས་ཞུ་ར་འོ་འདི་ཆུ་ཆུ་འདུག་རོ་ཆུ་ཆུ་ཐུག་སོ། གའོ་དྲུང་སོ་རོ། གའོ་དྲུང་བུ་སོ་ཡ་ཧང་སང་ཞིང་ཅེ། ཁ་ཅིག་ནི་མི་འགྲོ་ངེས་མེད་ས་ར་ཨེ་འདྲ་དུས་ཚོད་རུ་ད་ལྟ་དུས་ཚོད་རུ་ཏི་སི་ཁག་པོ། སི་པེ་ཤ་ལི་ཊུ་རི་སི་ཊི་ཚོ་ད་འགྲོ་ ཊུ་རི་སི་ཊི་ད་འགྲོ་གོ་ར་རྒྱ་གར་ད་གའོ་འགྲོ་ར་ཨ་ནི་མ་ཏ་ལབ་མེད། ཨ་ནི་མི་མང་ཅིག་སྒྲུང་མར་ད་ཆར་པ་རྒྱག་གི་འདུག་འགྲོ་ད། ཨ་ནི་གར་ས་ལ་ང་ཐག་རིང་པོ་འདུག་ལ་ནི་ཡ་སྒྲུང་མར་ད། ཨ་ནི་ང་ཚོ་འགྲོ་ར་ཁོ་ཏི་སི་ཡ་ཧང་སང་སྐྱོ་གང་པོ་དུ་འགྲོ་ཡིན་པ་ལ་ནི་ཧིན་དི་ནི་ལ་སོ། ཡ་ལ་ཨ་ནི་ཉེ་ལས་ཆུ་ཆུ་ལ་འགྲོ་ཁྱོད་རང་ནང་ལ་འདི་མེ་སྤུངས་ས་འགྲོ་ཡིན་ན་སྐུ་ཆེ་ང་ཚོ་འདི་མེ་སྤྲོད་ཡས་ལེན་པ། ཨ་ནི་སྐུ་ཆེ་དོག་ལོ་ཏི་སི་ཀ་མེ་ལ་སྐམ་ཆུ་དུ་ལེན་པ་ཨ་ཡིན་ད་ཡིན་ཡིན་ད་ཡིན་ལ་སྙིང་རྗེ་ཨ་ནི་ང་ཚོ་འགྲོ་འགྲོ། ཕར་འགྲོ་ར་ཨ་སྙིང་རྗེ་བུ་མོ་ཞིག་སྙིང་རྗེ་ཉི་མ་སློབ་གྲྭ་དར་ཇི་ལིང་སེ་སེ་དར་ཇི་ལིང་སློབ་གྲྭ་སྦྱང་ཡིན་ས་བུ་མོ་ཆུང་ཆུང་སྙིང་རྗེ་མོ་ཞིག་སྙིང་རྗེ་བོད་སྐད་རྒྱག་ཨ་ནི་ང་ཚོ་སྐད་ཆ་འགྲོ་ཤེས་ལྡན་པ། ཨ་ནི་མོ་ཨ་མ་ལས་ར་ང་ཚོ་ཁ་ལག་འགྲོ་ས་ལ་ནི་ཡོ་སྙིང་རྗེ་ཨོ་ཕར་ཞིག་ཡང་ང་ཚོ་སྒོ་ནས་ཆ་བོད་ཚོ་ལྟོས་ར་ངས་ད་སྐབས་གསུམ་རེ་བཞི་རེ་ཞིག་ལྟོས་ཡིན་པ། སྙིང་རྗེ་སྟབས་མ་ལེགས་པ་ཅིག་ང་གཉིས་ལ་ད་རྔན་པ་སྤྲད་འགྲོ་དམིགས་བསལ་ག་རེ་དགོས་ཀྱི་ཡོད་མ་རེད་པས་ཀེ་ཤི་པུ་ར་ད་སྙིང་རྗེ་གར་ས་དགོན་པ་ལ་ཕུལ། ཨེ་འདྲ་འདྲ་བྱེད་ནི་མི་འདུག་ཀེ་ཤི་པུ་ར་ཀེ་ཤི་པུ་ར་མིན་མང་པོ་ཞེ་དྲག་ཁྱེར་སྒོར་མོ་2000ཁྱེར་ད་ཆ་ཚང་རྫོགས་སོང་ར། ཨ་ནི་གུ་གལ་སོ་རི་གུ་གལ་པེ་བེད་སྤྱོད་བྱེད་ལ་མི་འདུག་ང་ཚོ་འདི་ཡོད་མ་རེད་ཁ་ལེ་རེད། ཕར་ལ་ཨེག་སེ་སི་ཡོད་མ་རེད་འདི་ཨིན་ཊར་ནེཊ་ཡོད་མ་རེད་ཨ་ནི། གཅིག་མི་འདུག་ཡ་ག་རེ་དགོས་ཟེར་ཨ་ནི་ངས་ལན་མི་སྙིང་རྗེ་ད་རྗེས་མ་ལོ་ལེན་ན་རྔན་པ་ཁྱེར་ལེ་བ་ལེ་ར་རྗེས་མ་ལོ་ད་ལེ་རྐྱང་ཡིན་ལེན་ལེན་ཡིན་པ་རོ་ས་ཆ་ཨ་འདྲ་བྱིན་རླབས་ཆེན་པོ་བྱུང་སོང་ཨ་འདི་ནས་བུ་མོ་འདི་ང་ཚོ་ལ་ས་ཡང་འདི་ནས་མ་ཀི་ལོ་མི་ཊར་ག་ཚོད་32རེ་གཅིག་འགྲོ་ན་མི་འདུག་མཆོད་རྟེན་མཆོད་རྟེན་ལི་གི་རེད་ས་མཆོད་རྟེན་ཆེན་པོ་ཅིག་མཇལ་ཁ་རེད་ས་འདི་ཕལ་ཆེར་ཁྱོད་ཚོ་ཊེཌ་དཀོན་མཆོག་གི་བི་ཌི་ཡོ་གི་ཐུ་རུ་མཇལ་ཡོད་ཀྱི་རེད་ཡ་འོན་ཏེ་ཡིན་སར་ཕལ་ཆེར་ཡ་ཏན་ཏན་མེད་ད། ག་ཅི་ན་ན་ཕར་ལ་འདི་མཆོད་རྟེན་འདི་འདྲ་བོ་ཡོད་ས་བུ་མོ་འདི་ལ་ན་མི་འདུག་ང་ཚོ་ནེ་པཱལ་ལ་ང་ཚོ་འདི་ཡ་བྱ་རུང་བྱ་རུང་ཁ་ཤོར། མཆོད་རྟེན་བྱ་རུང་ཁ་ཤོར་ར་བྱ་རུང་ཁ་ཤོར་ར། མཆོད་རྟེན་ནེ་པཱལ་གྱི་མཆོད་རྟེན་བೌ་དྷ་མཆོད་རྟེན་ཡ་བೌ་དྷ་གི་མཆོད་རྟེན་འདྲ་བོ་ཅིག་ཡོད་རེད་ས་མི་འདུག་ཕར་ལ། ཆེན་པོ་དཔེ་ཡོད་རེད་ས། མཆོད་རྟེན་ཆེ་ཤོས་གཉིས་པ་འགྲོ་རེད་ལ་བུ་མོ་དེ་ལ་ན་མི་འདུག་ཨ་ལས་ལས་ར་ཨ་ནི་ཕར་མཇལ་བ་འགྲོ་ན་ཡག་པོ་རེད་ས། ཨ་ནི་འདི་དུས་ཚོད་དེ་ལ་ཆུ་ཚོད་ག་ཚོད་ཆུ་ཚོད་གསུམ་པ་འགྲོ་འདྲ་ཟིན་ཚར་སོང་ར། ཆུ་ཚོད་གསུམ་པ་འགྲོ་འདུག་ཟིན་ཚར་དུས་མི་འདུག་ཨ་ནི་ང་ཚོ་ད་ཡང་རུམ་ལ་འགྲོ་ར། ང་ཚོ་ཉི་མ་གཅིག་མ་དེ་པི་ལན་འགྲོ་མེད་ཨ་དེ་རྟ་དབང་ལ་ཡ། འོན་ཏེ་ད་ང་ཚོ་དགོང་དག་སླེབས་འབྱོར་དགོས་ར། ཨ་ནི་ག་ཅི་རེད། ཨ་ནི་ཨེ་འདྲ་ཨེ་འདྲ་ལབ་ནི་མི་འདུག་ཨ་ནི་ད་དུང་ཡང་ཕ། ད་དུང་མ་གར་ང་འདི་གར་ས་ཟམ་གདོང་པ་རི་ནས་མར་བབས་ན་མི་འདུག་ཡང་འདི་མཇལ་ཡོད་ས་ག་ལེ་རེད། གུ་རུ་རིན་པོ་ཆེ་གི་བཞུགས་ཁྲི་འདི་མཇལ་ཡོད་རེད་ཟེར་བ། ད་འདི་ད་ང་ཚོ་ཡོང་ས་མར་ཁ་ཆེ་ན་ཆར་པ་ཡོད་ཤེས་ན་སོང་ད་ང་ད་བད་ཁོ་ར་འདོད་པ་ཁེངས་ཚར་ས་ད་ཁ་ཆེ་ན་གུ་རུ་རིན་པོ་ཆེ་གནས་རྩ་ཆེན་ད་ནི་གུ་རུ་བྲག་ཕུག་ཞིག་ཏུ་ཨ་མ་འདི་མཇལ་ཚར་རྗེས་ལ་མི་འདུག་དངོས་གནས་ཁོ་ར་ད་ཁ་ཆེ་ད་འགྲིག་སི་ལས་ཤོག་ང་འདོད་པ་ཁེངས་སི་ལས་ཤོག་འོ་འདི་ཆ་ཟེར་བ། མོ་ཨེ་འདྲ་ཆགས་ཡོད་རེད་ད། ཕི་ལིང་སི་ཨེ་འདྲ་སླེབས་ཡོད་རེད་ད། དྲང་པོ་བཤད་ན་གནས་མཇལ་དང་དེ་དགོན་པ་མཇལ་དང་དེ་ཚོ་པར་ཏེ་སི་འཁྱམ་འཁྱམ་དང་དེ་ཚོ་ལ་པར་ཁྱད་པར་འདུག་ར། གནས་མཇལ་དང་ད་ག་སེ་འདྲ་མ་དུར་ལེག་དུ་འགྲོ་ན་ད་ཊུ་རི་སི་ང་ཚོ་ཊུ་རི་སི་མ་རང་ཡ། ཊུ་རི་སི་ཏུ་སྐྱིད་པོ་མི་འདུག་ཡ་དྲང་པོ་བཤད་ར། སྐད་ཆ་ཁ་ཐུག་བཤད་ན་མི་འདུག་གནས་དངོས་གནས་ཨ་སི་ལི་བྱེད་ར་ཨ་མ་སེམས་པ་སྐྱིད་པོ་མ་དྲག་ལོགས་ཀ་འདུག་ར་བྱིན་རླབས་ར་ཆེ་ཆུང་ར། ཨ་ནི་དེ་ནས་བུ་མོ་དེ་གིས་འདི་ལབ་ར། དེ་ནས་ཡང་འགྲོ་ན་ཐག་རིང་པོ། ཀི་ལོ་མི་ཊར་32ལ་ཐག་རིང་མ་ར། ཨ་ནི་དེ་ནས་ག་རེ་ལབ་སོང་ལབ་ན་མི་འདུག་ད་ལྟ་ཟམ་གདོང་པ་རི་དགོན་པ་ཞིག་འདུག་དགོན་པ་དེའི་འགྲམ་ལ་མི་འདུག་ཡང་འདི་ཡོད་རེད་ས། གེ་སི་ཧའུ་སི་ཡོད་རེད་ས། དེ་ཚོ་རིན་པ་སྤྲད་མ་རེད་ལབ་སོང་། གང་དེ་ང་བྱམས་པ་ཞེ་དྲག་མི་འདུག་པེ་ཤ་མ་སྤྲད་བསྡད་ས་འགྲོ། ག་ལ། ད་ཟམ་གདོང་པ་རི་འགྲམ་ལ་གེ་སི་ཧའུ་སི་འགྲོ་མི་བསྡད་ས་ཡོད་རེད་ལབ་སོང་ཡ། བསྡད་ས་ཡོད་རེད། ཁོ་པེ་ཤ་སྤྲད་འོང་ར། པེ་ཤ་སྤྲད་འོང་ལབ་ཟེར། ང་འདི་ཡག་པོ་གོ་མ་སོང་ཡ། ཨ་ནི། ཡ་པེ། ཨ་ནི་ཨེ་འདྲ་འགྲོ་ཡོད་རེད་ལབ་སི། རྗེས་མ་ཁྱེད་ཚོ་མ་འོངས་པ་དེར་སླེབས་ན་དེར་བསྡད་ས་ཡོད་རེད་ད་ལབ་སི་ར། ཨ་ནི་ཡག་པོ་འདུག་དྲན་སོང་མི་འདུག་ད་ང་ཚོ་ལྐུགས་པ་ར་བེད་སྐོར་གར་སྒུག་ཅིག་ཧ་མ་གོ་ནས་སླེབས་རྒྱུ་ར། ཨ་ནི་ཕར་ལུས་དུས་མི་མཉམ་དུ་སྐད་ཆ་བཤད་ཕྱིར་ཨ་ནི་ཏིས་ཅིག་ཧ་གོ་འདུག་ཨ་ནི་དེ་ནས་ད་ངའི་ཀླད་པ་ན་ག་རེ་ཤར་རེད་ལབ་ན། ད་རྗེས་མ་མ་འོངས་པ་སླེབས་ཐོག་བྱེད་ཀྱི་ཡིན། ཨ་ནི་མཆོད་རྟེན་འདི་མཇལ། ཨ་ནི་ག་རེ་ཟ། ད་ལྟ་ང་ཚོ་འདི་མཇལ་ཡོད་མ་རེད། གུ་རུ་རིན་པོ་ཆེ་གི་འདི་ཝ་ཊར་ཕོལ་ཡོད། ཝ་ཊར་ཕོལ་108། བཀྲས་དཀོན་མཆོག་གིས་བཏོན་ཡོད་ཀྱི་རེད། ཁྱེད་ཚོ་མཐོང་ཡོད་ཀྱི་རེད་ཡ། བཀྲས་དཀོན་མཆོག་བི་ཌིའོ་ནང་བཏོན་ཡོད་རེད་ཡ། འོ་འདི་ས་ཆ་མིང་དེ་ག་རེ་ད། འོ་འདི་ས་ཆ་ད་ག་རང་ཕྱོགས་དེ་རེད་ཟེར། རེད། འོ་འདི་ཕྱོགས་དེ་རེད་ཤག་འདི་ག་རེ་ཟ། འདི་ཆུ་ལ་མར་དེ་ག་རེ་ཟ། བྱང་ཕྱོགས་མ་རེད། བྱང་ཕྱོགས་ལ་མ་བྱང་མ་རེད། བྱང་ཕྱོགས་དེ་མ་རེད། ལོགས་ཀ་རེད་ད། འོ་འདི་ཕ་ནས་ད་ལྟ་ངེད་ལ་ཀི་ལོ་མི་ཊར་32མཆོད་རྟེན་མཇལ་འགྲོ་ལ་སོང་། འདི་ནས་རྒྱལ་བ་ཡིད་བཞིན་ནོར་བུ་བོད་ནས་ཚུར་ཕེབས་དུས་མི་འདུག་ས་ཆ་འདི་ནས་ཕེབས་དང་། ཉི་མ་མཆོད་རྟེན་ཅིག་དང་འོ་འདི་ནས་འོ་འདི་ཕྱོགས་འདི་ནས་ཕེབས་ཡིན་ཟེར་རོ། འོ་འདི་འགྲོ་ཨེ་འདི་འགྲོ་ལ་རོ། ཨ་ནི་ཨེ་འདྲ་སྐད་ཆ་འགྲོ་བཤད་ཡ་བྱེད་མ་བྱེད་ད་ད་ལྟ་གནས་མཇལ་རྒྱག་རྩེ་དོ་དྲན་སོང་། དེ་གཙོ་བོ་དེ་ད་ང་ཟམ་གདོང་པ་རེད་དོ། ད་ལྟ་ང་ཚོ་བྲག་ཕུག་ཆུ་ཚོད་2ལ་ང་འགྲོ་ཡིན་ལབ་མ་ཟེར། འདི་ནས་ཡ་ཡ་གང་ལ་ཡ་རི་རྩེ་ལ་མི་འདུག་ཉི་མ་གཅིག་ལ་ང་ས། འོ་འདི་ལ་ཡང་གནས་ཨ་མ། དངོས་གནས་ཡོད་ལ་ས་ཟམ་གདོང་པ་རེད་ལ་ཨ་མ། ད་ཞེ་དྲག་ལག་ད་དེ་དེ་ཞེ་དྲག་རྒྱག་པ་མེད་པ་བྱེད་ར། དངོས་གནས་འོ་ར་ད་ཁྱེད་ཚོ་དངོས་གནས་གནས་མཇལ་དགའ་བོ་འགྲོ་ཡོད་ན། ཨ་ནི་ཡ་འདུག་ད་ལ་ནི་ངེད་ཀྱི་ད་ཨེ་འདྲ་འགྲོ་ལ་ཡིན་པ། ད་ང་ཚོ་ནེག་སི་ཊའིམ་འགྲོ་གི་ར་ནི་ཟམ་གདོང་པ་རེད་འགྲོ། འགྲོ་ཐོག་ཅིག་ཨ་མ་ཡིན་ད་ཡིན་ར། ཨ་ནི་གཅིག་ཨ་ནི་འདི་ནས་སྐད་ཆ་བཤད་ཡ་བྱེད་མ་བྱེད་ད་ཨའི་ཌི་ཡ་མང་པོ་འགྲོ་རག་སོང་། ད་ས་ཆ་འདི་དག་པ་མར་ཤ་ལས་སོང་། དངོས་གནས་ཁོ་ར་བོད་གཅིག་པུ་མི་འདི་ཚོ་ཨེ་འདྲ་འཇམ་པོ། མི་ཨེ་འདྲ་སེམས་པ་བཟང་པོ། མི་ཁ་ཡག་པོ། ཡོད་ཡག་པོ་འདུག་ད། ཨ་ནི་ང་ཚོ་སེམས་པ་དཔེ་སྐྱིད་པོ་བྱས། ཨ་ནི་ངས་ལབ་ཡིན་པ། རྗེས་མ་ང་ཚོ་སླེབས་ར་བརྙན་པར་འཁྱེར་ནས་སླེབས་འོང་། ཨ་ནི་ཁྱོད་རང་ཚོ་བཞུགས་ཨ་ལབ་ར། ཨ་ནི་ང་ཚོ་འགྲོ་རུ་འདུག་ར། ཨ་འགྲོ་ར་སྤུ་གུ་ཕྱིན་ཟེར་བའི་བའི་ལག་ལས་སོ་སྙིང་རྗེ། ཨ་ནི་བརྙན་པར་སྤྲད་མི་འདུག་ཟེར། སྟབས་མ་ལེགས་སོང་། ད་ཡོད་སེམས་པ་འགྲོ་ད་མ་བདེ་བ་ཕྱིན་སླེབས་ཡིན་པ། ད་སྒྱེ་མོ་འགྲོ་སྒྱེ་མོ་འགྲོ་སྤྲད་ནས་སླེབས་ཟེར་ཡ། ཨ་ནི་ཚུར་ལོག་སླེབས་དུས་མི་འདུག་ཆུ་ཚོད་ག་ཚོད་རེད། ཆུ་ཚོད་ག་ཚོད་སླེབས་སོང་། རྟ་དབང་ལ་ཡ། རྟ་དབང་ལ་ཆུ་ཚོད་ག་ཚོད་འབྱོར་རེད། ང་ཚོ་ཆུ་ཚོད་4དང་ཕྱེད་ཀ་ཟིན་འདུག་ར། 4དང་ཕྱེད་ཀ། ཆུ་ཚོད་4དང་ཕྱེད་ཀ་སང་རྟ་དབང་སླེབས་སོང་། རྟ་དབང་སླེབས་ད་ཨ་ནི་ཡ་ཨ་ནི་འོ་འདི་ལ་འོ་ཁྲིད་ང་ཚོ་འབུམ་ལ་པ་སི་སླེབས་སོང་། བོད་ས་མཚམས་རྗེས་བོད་ས་མཚམས་འགྲོ་ས་ས་ཆ་ཞིག་འདི་འབུམ་ལ་པ་སི། འོ་འདི་ཆུ་ཚོད་2པ་ལ་ཀློ་སི་བྱེད་དགོས་རེད་ཟེར། ཆུ་ཚོད་2པ་བར་དུ་ཨོ་པན་རེད་དོ། ཞོགས་ཀའི་ཆུ་ཚོད་ག་ཚོད་ནས་6པ་རེད་གཅིག་ནས་མི་འདུག་ཉིན་གུང་ཆུ་ཚོད་2པ་བར་དུ་ཨོ་པན་རེད་ཟེར། ཆུ་ཚོད་དེ་རྦད་ཁོ་ར་2པ་བརྒལ་ཚར་སོང་། ང་ཚོ་ཕར་ལ་ཆུ་ཚོད་3པ་ཟིན་འདྲ་ཟིན་འགྲོ་སོང་། ད་སྐད་ཆ་འགྲོ་བཤད་རེ་བྱས་ན་ཨ་ནི་ང་ཚོ་ལོག་སླེབས་དུས་ཨ་རྟ་དབང་ལ་ད་ཆུ་ཨེ་ཝེན་ཅུ་ལི་ཆུ་ཚོད་4དང་ཕྱེད་ཀ་ལ་ང་ཚོ་འབྱོར་རེད། ཨ་འདི་ནས་ང་ཚོ་ད་རིང་མ་ཉི་མ་ད་རིང་མ་དུ་ཡོང་མ་རེད། ད་ཉི་མ་གཅིག་ན་བྱེད་རྒྱུ་རེད། ད་ཆ་ཚང་ངས་མ་དུར་སླེབས་ད་ངས་བི་ཌིའོ་གསུམ་བཟོས་ད་ཚང་མ་ཉི་མ་གཅིག་ག་ཅིག་རེད། ད་ཁྱེད་ཚོ་དྲན་ཡོད་ཀྱི་རེད། ཉི་མ་དཔེ་མང་པོ་བསྡད་ཤག་ལ་ཉི་མ་དཔེ་མང་པོ་བསྡད་ལ་ཡ་འདི་མི་འདུག་བསམ་བློ་མང་པོ་བཏང་བ་འདུག་ར། ངོ་ཉི་མ་གཅིག་ཐལ་བ་བསྡད་པ་ལ་ཟེར་ར། ད་འགྲིག་སོང་ལས་ངས་ད་འགྲིག་སོང་ལས་ད་ཉི་མ་གཅིག་ཐལ་བ་དེ་ད་ལྟ་ད་ག་ཅི་ན་ད་ཡང་ཚང་མ་ལྟ་བ་ར། ད་ལྟ་འདི་མ་བསྡད་པ་འགྲོ་ཞིག་ཐུབ་ར། འོ་འདི་གི་ཡང་ད་ཞག་སྟེ་རྗེས་མ་ལོ་སླེབས་པ་ལེན་པ་ཡག་པོ་ཕྱིན་མི་འདུག་རྗེས་མ་ལོ་སླེབས་ན་མི་འདུག་ཉི་མ་15ཟིན་འདྲ་བསྡད་འགྲོ་ཡ། ཨ་ནི་འདི་ནས་མི་འདུག་ག་རེ་ཟ་ག་ཅི་རེད། ཨ་ནི་ང་ཚོ་ཕར་སླེབས་དང་ཨ་ནི་ང་ཚོ་དགོན་པ་འགྲོ་ཡ་ལས་མོ་ད་སྐྱ་བོར་སོ་སོ་ད་དགོན་པ་ཧ་འདྲ་འགྲོ་ཡ་སོ་ད་དགོང་དག་ཆགས་ཀྱི་རེད་འདྲ་བྱེད་ཀྱི་རེད་ལས་ནི་ཡ། གང་ཡང་མ་ལས་ད་འགྲོ་ལས་ཡ། ཆུ་ཚོད་1རེད་ཟེར་ལས་ཨ་ནི་མོ་རེད་ཟེར། ཨ་ནི་དོག་ལོ་སྐམ་པོ་གྱོན་འདྲ་བྱེད་མི་འདུག་ང་ད་མགོ་ན་དུས་ད། མོ་མགོ་ན་དུས། མའི་གྷི་རེན་ན་ནི་ཤི་ཡོ། ཤི་རུ་ཅིག་སི་ཊི་འགྲོ་ཡ་ང་ཚོ་ཡ། ཨ་ནི་ངེད་ཀྱི་ཡ་ཨ་ནི་དགོན་པར་འགྲོ་ལས་ད་དགོན་པ་མ་འགྲོ་འདི་རྟ་དབང་ཀམ་པི་ལིཊ་སྐོར་ཆ་མ་སི་ལས་ངས་མོ་ལ་ཡ། ཨ་ནི་ཕར་འགྲོ། དགོན་པ་ལ་སླེབས་སོང་། དགོན་པ་སླེབས་ཨ་ནི་ས་ཆ་ཡང་གི་སྤང་ལྗོངས་ཁྱིམ་ཐོག་ཧོ་ཞིག་འདུག་ཡ། འོ་འདི་ལ་ཡང་པིག་ནིག་བཏང་ས་འགྲོ་རེད་ཟེར། གད་སྙིགས་དཔེ་མོ་གཡུག་ཞིག་སྤུངས་ཟེར་ཡ། ཨ་ནི་ཕར་འགྲོ། ཨ་ནི་རྗེས་ལ་དགོན་པ་ཕའི་ནལ་ལི་དགོན་པ་སླེབས་སོང་། དགོན་པ་ལ་སླེབས་ནས་མི་འདུག་ཨ་མ་སེམས་པ་སྐྱིད་པོ་ལས་མ་དྲག་ཕྱིར་ཨ་ནི་དགོན་པ་གི་མིའུ་ཟི་ཡམ་དང་ཚང་མ་སྟོན་ཡོང་དུས་ཟེར་ཡ། ད་གཙོ་བོ་དེ་འདི་ལས་ད་ང་ཚོ་ཉི་མ་གཅིག་ན་བྱེད་དགོས་ཚང་མ་མི་འདུག་རྒྱུན་བསམ་པ་ད་ཉི་མ་གཉིས་གསུམ་བསྡད་རེད་དྲན་ཡོང་གི་རེད་ཡ། མར་ད་ཉི་མ་གཅིག་ན་ད། ཨ་ནི་བྱེད་ན་བྱེད་དུ་ལས་ཤག་ཉི་མ་གཅིག་མོ་ཉར་ད་ག་ད་ག་སྐྱེ་མ་ནི་འགྲོ་ཡ་ཡོད་དུ་ཟེར་ཉར་ཡ། ཨ་ནི་མཉམ་དུ་ཁྱིམ་ཚུ་ཁྱེར་ཡོད་ར། ཨ་ནི། མོ་གི་མཉམ་དུ་སྡུག་ཅག་དཔེ་མྱངས་སོང་། མོ་ཡོད་དུ་ཅིག་དཀའ་བ་སྤྱད་རེད་ད། མོ་བྱིན་རླབས་ས་བྱིན་རླབས་ཐོབ་ཡོད་རེད་མོ་ལ་ཡ། དངོས་གནས་བར་ད་རྟ་དབང་གི་རྟ་དབང་གི་ད་དངོས་གནས་བར་ད། ག་ལེར་ད་ཨེཌ་ཝེན་ཅར་དུ་ཡོད་དཔེ་སྐྱིད་པོ་བྱུང་སོང་ལས་ཅོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་རྟ་དབང་གི་མི་དེ་ཚོ་རྟ་དབང་པ་ལེགས་རེད་མོན་པ་ལེགས་རེད་ཨ་མ་ཡོད་ཡག་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ་ལས་བི་ཌིའོ་ཁྱེད་ཚོ་ངས་ཀྱི་བི་ཌིའོ་མང་པོ་ལྟ་གི་ཡོད་ས་རེད་ཡ། མང་ཅིག་ལྟ་གི་ཡོད་ས་རེད། རྟ་དབང་པ་མང་པོ་ལྟ་གི་འདུག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལས་ཡིན། ཁྱེད་ཚོ་མི་དཔེ་ཡག་པོ་འདུག་ད་ག་རང་བསྡད་རོགས་གྱིས། ཨ་ནི་ཡ། ཨ་ནི་སྐད་ཆ་ཅིག་ག་རེ་དྲན་པ་ཅིག་ག་རེ། བོམ་དི་ལ་ནི་ག་རེ་ཟ། སིམ། ཨ་ལེ་ཨ་ལེ་ཧོ། ཨ་ནི་གལ་སྲིད་ཁྱེད་ཚོ་ཡ་རྟ་དབང་དང་བོམ་དི་ལ་ཚོ་དེ་འགྲོ་ངེས་འགྲོ་ན་མི་འདུག་སིམ་མི་འདུག་ཝོ་ཌ་ཕོན། ཨེར་ཊེལ། ཇི་ཡོ་ཚང་མ་ཝོག་བྱེད་འདུག་ལོ། དེ་གསུམ་ཆ་ཝོག་བྱེད་འདུག་ད་ཁྱེད་ཚོ་ཡ་བེད་ཁོ་ར་སེབ་སེ་ངེས་འགྲོ་ན་མི་འདུག་སེབ་སེ་ངེས་འགྲོ་ན་ཨེར་ཊེལ་གྱི་ཨེར་ཊེལ་ཡ་ཨ་རུ་ན་ཅལ་པུ་ར་ལ་འདུག་ཨེར་ཊེལ་ཡ་ཨེར་ཊེལ་གཅིག་པུ། ད་ཀྲུ་ཀྲིང་ཕྱོགས་དེ་འགྲོ་ན་མི་འདུག་ཨེར་ཊེལ་གཅིག་པུ་མ་གཏོགས་གཞན་པ་ལས་ཀ་འོ་ར་མི་འདུག་ད་ཝོ་ཌ་ཕོན་གྱི་སིག་ནལ་མཚམས་མཚམས་སྟོན་གྱི་འདུག་ཝོ་ཌ་ཕོན་ཇི་ཡོ་ར། ཝོ་ཌ་ཕོན་སིག་ནལ་སྟོན་གྱི་འདུག་སྔོན་མ་ང་འགྲོ་དུས་ཡ་ཡིན་ནའི་ཨིན་ཊར་ནེཊ་མི་འདུག 2G་2G་ལ་སྐྱོ་འདུག་ཡ། ཨ་ནི་ཨེར་ཊེལ་ད་4G་རེད་ཡ། ཀྲུ་ཀྲིང་ཕྱོགས་དེ་འགྲོ་ན་ཡིན་ཡིན་པ་ཡིན་ནའི་ད་ཨ་ན་གལ་ཆེན་པོ་ར། ཡ་ཨ་ནི་ད་བརྙན་ཐུང་ད་ག་ཙམ་ཡིན། ད་ང་ཚོ་ཉི་མ་གཅིག་ནང་བེད་ཁོ་ར་ ཞོགས་ཀས་ཆུ་ཚོད་6་པ་ནས་ཕྱིན་ད་དགོང་དག་ཆུ་ཚོད་6་པ་ཅིག་དགོང་དག་ཆུ་ཚོད་6་པ་བར་དུ་ད་ང་ཚོ་ཨེ་འདྲ་འདྲ་བྱེད་ད་ཨེག་ཊི་བི་ཊི་ཡ་དུས་ཚོད་དེ་ལས་ལྷག་བྱེད་ཐུབ་རེད་ཡ། ད་གཙོ་བོ་དེ་ང་ཚོ་ཡ་མོ་ཊ་མ་ལ་ནས་ཡག་པོ་བྱེད་ཤག་མི་མང་ཆེ་བསླབ་བྱ་ལ་ག་ལོས་ལབ་ན་ཁྱོད་ཚོ་དཔེ་ཉེན་ཁ་ཆེ་བོ་རེད། ཨ་ནི་གངས་བབས་དགོས་རེད། ལམ་ཁ་སྤོས་ཡང་ལེན་སི་ལའིཌ་འགྲོ་བྱེད་འདྲེད་བརྡར་འགྲོ་ཤོར་རེད། འདྲ་བྱེད་ནི་མི་འདུག་ལམ་ཁ་དེ་ལ་སྦག་སྦག་བཏང་མཁན་ཁོ་རང་མི་འདུག་རོགས། སྦག་སྦག་བཏང་མཁན་གཅིག་པའི་མཐོང་མ་སོང་། ང་ཚོ་འགྲོ་ནས་ཡོད། སྦག་སྦག་བཏང་མཁན་ ཚང་མ་མོ་ཊ་རེད། ཚང་མ་མོ་ཊ་བཏང་མཁན་རེད་ཤག་མོ་ཊ་བཏང་མཁན་འགྲོ་མཁན་རྐྱང་རྐྱང་ཞིག་མི་འདུག་འོན་ཏེ་ང་ཚོ་ལ་ཟེར་ལོ་ཀལ་ཅིག་སྦག་སྦག་བཏང་དཔེ་རི་སི་ཀི་རེད་འགྲོ་ལ་ཟེར་བ། འོན་ཏེ་ད་སྦག་སྦག་དེ་ད་ང་ཚོ་རི་སི་ལེན་ལ་སྐྱིད་པོ་དཔེ་བྱུང་ཟེར་བ། ཨ་ནི་ཡ་ཨེ་འདྲ་འགྲོ་རེད། ད་སྦག་སྦག་ཡག་པོ་བཏང་མ་ཤེས་ན་ཡ་མ་བཏང་ན་དྲག་ད་འོན་ཏེ་ད་འོན་ཏེ་ལ་ཡ་རོ། ཨ་ནི་ཡ། ད་ཡིན་བརྙན་ཐུང་རིང་པོ་རུ་ཆགས་སོང་། ཁྱོད་ཚོ་བོར་བའི་ཆགས་ཡོད་ཀྱི་རེད། ཨ་ནི་འདི་ལ་འོ་དྲན་སོང་། ད་རྗེས་མའི་བརྙན་ཐུང་ལ་ད་ང་རང་གཉིས་ག་རེ་བཟོ་དགོས་ཡོད་མེད་ཁྱོད་ཚོ་གི་མི་འདོད། བ་ལ་མཆན་ནང་སྐྱོར་བྱེད་ལོ་ཡིན་གཅིག་མིན་གཅིག་ཡ། ང་ཚོ་འོ་དེ་ཧིན་སབ་ཀྱི་བཟོ་ཡི་ར། ཡ། བརྙན་ཐུང་བཟོ་ཡ་ཡིན། ཡ། ཨ་ནི། ཨ་ནི་ཁྱོད་ཚོ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ང་ལ། ཨ་ནི་མོའི་ཅེ་ནལ་གསར་པ་ཡོད་རེད། ཇེ་སིས་བློག་ལ་ནི་གལ་སྲིད་ཁྱོད་ཚོ་གིས་སབ་སི་ཀ་རའིབ་བྱེད་མེད་ན་ད་ལྟ་རང་འགྲོ་ནི་མི་འདོད། ངའི་སྐྱེ་དམན་ལ་སབ་པོར་ཊི་སྤྲད་རོགས་བྱེད། ཨ་ནི་སབ་པོར་ཊི་ཡག་པོ་སྤྲད་ན་ང་ཚོ་ཡི་ད་དུང་འཛམ་གླིང་མང་པོ་འཁྱམ་གྱི་རེད། ཁྱོད་ཚོ་ལ་སྟོན་གྱི་རེད། དམིགས་བསལ་གྱི་ང་ད་གནས་མཇལ་དཔེ་དགའ་བོ་ཡོད་ར། ཁྱོད་ཚང་མ་ལ་ད་འཛམ་གླིང་ཁག་ག་བ་ག་ས་འགྲོ་ནི་མི་འདུག་གནས་མཇལ་གྱི་ད་གནས་མཇལ་ང་རང་མཇལ་ཨ་ནི་ཁྱོད་ཚོ་ལ་སྟོན་ཨེ་འདྲ་བྱེད་ཀྱི་ང་རང་གི་དམིགས་ཡུལ་འགྲོ་ཡོད། ཡ། ཨ་ནི་འོན་ཏེ་ག་འདྲ་འགྲུབ་ཀྱི་རེད། གལ་སྲིད་ཁྱོད་ཚོ་ངའི་ལྟད་མོ་འདི་ལ་སབ་པོར་ཊི་སྤྲད་ན་རྒྱབ་སྐྱོར་བྱེད་ན་ཨ་ནི་འགྲུབ་ཀྱི་རེད་ཅེས། ཨ་ནི་ད་དུས་དུ་ཁྱེད་རང་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཡོང་མྱུར་དུ་ཤོག་སྨོན་འདུན་བཅས། བོད་རྒྱལ་ལོ།